བརྗོད་བྱ་དང་མཐུན་པ། དེ་ནས་འཕགས་པའི་ལྷའི་དབུ་མ་བཞི་བརྒྱ་པའི་བསྟན་བཅོས་འདི་ཉིད་ལས་ཟེར་ད། རབ་བྱེད་དང་པོ་བརྒྱད་ཀྱི་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བསྟན་ནས། གང་ཟག་རྣམས་ལ་སྨིན་པ་བྱེད། དེ་ནས་བརྗོད་བྱ། ལེའུ་ཕྱི་མ་བརྒྱད་ཀྱི་བརྗོད་བྱ་དོན་དམ་བདེན་པ་བསྟན་ནས་སྨིན་པ་གྲོལ་བར་བྱེད། དེ་འདྲའི་གི་རབ་བྱེད་14་16་གི་སྒོ་ནས་བསྟན་པ་ལས་མ་རྩ་བ་ཤེས་རབ་དགོངས་པ་དེ་བཀྲལ་བ་ལས། ད་ལྟ་རབ་བྱེད་དང་པོ་བརྒྱད་དེ་ལ་ཡང་། དེ་ནས་རྟག་སོགས་ཕྱིན་ཅི་ལོག་པ་བཞི། འཛིན་པའི་གི་གཉེན་པོ་ལ་མི་རྟག་ལ་སོགས་པ་བཞི་བསྟན་པ་རེད། དེ་བྱས་ཏེ་ད་འདི། དང་པོ། ཕུང་པོ་མི་རྟག་པ་ཡིན་པ། དེ་ནས་ཕུང་པོ་སྡུག་བསྔལ་བ་ཡིན་པ། དེ་ནས་ལུས་མི་གཙང་བ་ཡིན་པ། དེ་ནས་བདག་ཏུ་མེད་པ། བདག་མེད་པ། བདག་གིར་དུ་བྱ་དུ་མེད་པ། འོ་དེ་འདྲ་བཤད་ཀྱི་རེད། དེ་བྱེད་དུས་ད་འདི་ག་འདྲ་རེད་ཟེར་བ། འདི་ཐ་སྙད་བདེན་པ་བཤད་ཀྱི་རེད། བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་མ་རེད། ཐ་སྙད་བདེན་པ། ཐ་སྙད་བདེན་པ་བཤད་དུས་དེ་ནི་ཐ་སྙད་དུ་ལུས་མི་རྟག་པ་ཡིན་ན་ད་སྐད་ཅིག་མ་གི་རང་བཞིན་གྱི་རེད་བ། ཕྲ་བ་མི་རྟག་པ་ཟེར། ལུས་སྐད་ཅིག་མའི་གི་རང་བཞིན་ཡིན་པ་དེ་འཇིག་རྟེན་པ་རྣམས་ཀྱིས་རྟོགས་ཀྱི་ཡོད་མ་རེད། སྐད་ཅིག་མ་རང་བཞིན། དེ་ག་ནང་བཞིན་ལུས་དེ་ལ་བདེ་བ་རྩ་ནས་མེད་པ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡང་རྟོགས་ཀྱི་ཡོད་མ་རེད། ལུས་བདེ་བའི་གི་སྐབས་དང་མི་བདེ་བའི་གི་སྐབས་ཡོང་ཆོག་གི་ཡོད་རེད། དེ་ག་ནང་བཞིན་གྱི་ལུས་གཙང་བ་དང་མི་གཙང་བའི་གི་ཐ་སྙད་ཡང་ཡོད་རེད་འཇིག་རྟེན་པ་ལ། དེ་འདྲ་རེད། དེ་ནས་བདག་གིས་བྱེད་དུ་ཡོད་པ། དེ་འདྲ་ཡིན་དུས་འདི་ག་རེ་རེད། དེ་འདྲའི་དོགས་པ་བཀོད་འདུག་འདི་འགྲེལ་པ་ཡོད་ནང་དེ་འདྲ་འདུག་དེ་ཚོ་བལྟས་ནས་དེ་རྩོད་པ་རྩོད་དགོས་རེད། རྩོད་པ་རྩོད་ན་འགྲིག་གི་ཡོད་རེད། སྤྱིར་བཏང་སྡུག་བསྔལ་བདེན་པའི་གི་མཚན་ཉིད་ལ་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་གི་རེད། སྡུག་བསྔལ་བདེན་པ་ཟེར་གྱི་དེ་མཚན་ཉིད་ག་རེ་རེད་ཟེར་ན་མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་པའི་གི་རང་བཞིན། ཁྱད་གཞི་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི། ཁྱད་ཆོས་བཞི། བདེན་པ་བཞི་ལ་རྣམ་པ་16་ཟེར་གྱི་དེ། མི་རྟག་སྡུག་བསྔལ་བདེན་པ་ལ་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་གྱི་རེད། ད་ལྟ་འདིའི་ནང་དུ་སྟོང་པ་ཟེར་གྱི་དེ་མེད་པ་ཅིག་རེད་བ། སྟོང་པ་མེད་པ་ཅིག་དེའི་ཚབ་ཏུ་མི་གཙང་བ་ཟེར་འདུག་བ། མི་གཙང་བ་ཟེར། མི་རྟག་པ། དེ་ནས་སྡུག་བསྔལ་བ། མི་གཙང་བ། བདག་མེད་པ། བཞི། ད་སྟོང་པ་དེ་ག་རེ་བྱས་མ་བཤད་པ་ཟེར་ན་སྟོང་པ་དེ་འོག་ནས་དོན་དམ་བདེན་པ་བཤད་པའི་སྐབས་སུ་བཤད་ཀྱི་ཡོད་པ། སྟོང་པ་ཉིད། དོན་དམ་བདེན་པ་སྐབས་སུ་བཤད་པ་ཡིན་དུས་འདི་ཀུན་རྫོབ་ཀྱི་རྣམ་གཞག་བཤད་དུས་ཀུན་རྫོབ་ཀྱི་རྣམ་གཞག་སྐབས་སུ་སྟོང་པ་ཟེར་གྱི་དེ་བཤད་ཀྱི་ཡོད་མ་རེད་ཟེར། དོན་གྱི་གནས་སུ་སྟོང་པ་བཤད་ཀྱི་ཡོད་མ་རེད། འདིའི་ཚབ་ཏུ་མི་གཙང་བ་ཟེར་དེ་བཤད་ཀྱི་ཡོད། ད་མི་གཙང་བ་ཟེར་ག་རེ་བྱས་བཤད་ཀྱི་ཡོད་ཟེར་ན་འདི་གཙོ་ཆེ་བ་ད་ལྟ་རབ་བྱུང་གི་སྡེ། རབ་བྱུང་གི་སྡེ་ཡིན་ན། དེ་ནས་རབ་བྱུང་ཕོ་མོ་ཡིན་ན་ཁྱིམ་ཐབ་དང་བྲལ་དགོས་ཀྱི་རེད། ཁྱིམ་པའི་གི་ལས་ཀ་དང་བྲལ་ནས། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་གྱི་དེ་མཛད་དགོས་ཀྱི་རེད། དེ་ཡིན་དུས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་འགོག་རྐྱེན་འདྲ་བོ་གཙོ་བོ་གཅིག་ག་རེ་རེད་ཟེར་ན། དེ་ནས་གཅིག་ཕོ་གིས་མོ་ལ་ཆགས་པ། མོ་གིས་ཕོ་ལ་ཆགས་ནས། དེ་འདྲའི་གི་སྒོ་ནས་དེ་ནས་རབ་བྱུང་བྱེད་མ་ཐུབ་པ། རབ་ཏུ་བྱུང་བ་ཁྱིམ་ནས་ཁྱིམ་མེད་པ་ཟེར་གྱི་རབ་བྱུང་གི་སྒྲུབ་མ་ཐུབ་པ་དེ་འདྲ་ཡོང་གི་རེད། འོ་དེ་འདྲའི་ལ་དེ་འདྲའི་གི་ངོ་བོའི་ཆེད་དུ་དེ་ནས་ཆགས་ཡུལ་དེ་མི་གཙང་བའི་གི་རང་བཞིན་ཡིན་པ་འོ་བསྟན་གྱི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ད་མི་གཙང་བ་ཡིན་པ། སྡུག་བསྔལ་བ་ཡིན་པ། མི་རྟག་པ་ཡིན་པ། བདག་མེད་པ་ཡིན་པ་དེ་ག་རེ་རེད་ཟེར་ན་སྤྱིར་བཏང་ཀུན་རྫོབ་བདེན་པ་རེད། བདེན་པ་གཉིས་ཀྱི་ནང་དུ་ཀུན་རྫོབ་བདེན་པ། ད་ཀུན་རྫོབ་བདེན་པ་གི་ནང་ནས་ག་རེ་རེད་ཟེར་ན། ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་གཉིས་ཡོང་གི་རེད། ཡང་དག་ཀུན་རྫོབ་ཟེར་རྒྱུ་དེ་ཐ་སྙད་གནས་ཚུལ་ཡིན་པ་ལ་ཡིན་པ་ཅིག་ལོག་པའི་ཀུན་རྫོབ་ཟེར་རྒྱུ་དེ་ཐ་སྙད་གནས་ཚུལ་ཡིན་པ་ལ་མ་ཡིན་པ་ཅིག་འཛིན་འགྲོ་བ་ཅིག་དཔེར་ན། དུང་སེར་པོ། དུང་སེར་པོ་འཛིན་པ་ཡིན་ན་ཐ་སྙད་དུང་དཀར་པོ་རེད་བ། དུང་དཀར་པོ་ཡིན་དུས་མིག་གིས་འཁྲུལ་ནས་དུང་སེར་པོ་སྣང་སོང་བ་ཡིན་ན་དེ་ལ། ལོག་པའི་ཀུན་རྫོབ་ཟེར་གྱི་ཡོད་རེད། ལོག་པའི་ཀུན་རྫོབ། ལོག་པའི་ཀུན་རྫོབ་དེ་ལ་སྣང་ལོག་ཀུན་རྫོབ་དང་ལྟ་ལོག་ཀུན་རྫོབ་ཟེར་གཉིས་ཡོད་རེད། རེད་བ། ལྟ་ལོག་ཀུན་རྫོབ་ཟེར་ན་ད་ལྟ་གྲངས་ཅན་པ་གིས་བཤད་བསྡད་ཡག་གི་བདག་ཤེས་རིག་སྐྱེས་བུ་ཁྱད་ཆོས་ལྔ་དང་ལྡན་པ། ཟ་པོ་རྟག་དངོས་བྱེད་པོ་མེད་པ་བདག་ཡིན་པ། དེ་འདྲའི་ཅིག་གི་བདག་རྟག་པའི་གི་རང་བཞིན་གྱིས་ཡོད་པར་འཛིན་པ་དེ། ལྟ་བ་ལོག་པ། ལྟ་བ། གྲུབ་མཐའི་ཕྱིན་ཅི་ལོག་གི་སྒྲོ་བཏགས་ནས། ཨ་ནི་བདག་ཟེར་རྒྱུ་ཅིག་ཡོད་པ། དེ་ཡང་ཁྱད་ཆོས་ལྔ་དང་ལྡན་པ་ཡོད་པ་དེ་འདྲའི་འཛིན་ལྡན་པའི་གི་བློ་དེ་ལོག་པའི་ཀུན་རྫོབ་རེད། ལྟ་ལོག་ཀུན་རྫོབ། དེ་ཡང་ནང་བཞིན་གྱི་ཡུལ་དེ་ཡང་མུ་སྟེགས་པ་བཤད་བསྡད་ཡག་གི་བདག་ཤེས་རིག་ཤེས་པ་ཟེར་གྱི་དེ་འདྲ་ཅིག་ཡོད་མ་རེད། དེ་ཡང་གཙོ་བོ་ཟེར་སྣོད་བཅུད་ཀུན་གྱི་བྱེད་པ་པོ་གཙོ་བོ་ཞེས་བྱ་བ་ཡོད་པ་ལྟ་བུ་དེ་ཚོ་དེ་ལ་ལོག་པའི་ཀུན་རྫོབ་ཟེར་གྱི་ཡོད་རེད། ག་རེ་ཟེར་ན་ལོག་པའི་ཀུན་རྫོབ་ཟེར་ན་ཐ་སྙད་དུ་ཡང་མེད་པ། ཐ་སྙད་དུ་ཡང་མེད་པ་ཅིག་འོ་དེ་ག་ནང་བཞིན་སྣང་ལོག་ཀུན་རྫོབ་ཟེར་གྱི་དེ་དཔེར་ན་མིག་འཁྲུལ་ནས་ཟླ་བ་གཉིས་སྣང་བ་ལྟ་བུ། ཟླ་བ་གཉིས་སྣང་གི་དབང་ཤེས་ལྟ་བུ། ཨ་ནི་ཐག་ཁྲ་ལ་སྦྲུལ་དུ་འཛིན་པ་ལྟ་བུ། དེ་ཚོ་ཚང་མ་ཐ་སྙད་དུ་ཡོད་མ་རེད། མེད་པ་ལ་ཡོད་པ་འཛིན་དུས་དེ་ལོག་པའི་ཀུན་རྫོབ་ཟེར་གི། ད་ཡང་དག་ཀུན་རྫོབ་ཟེར་ན་ཐ་སྙད་དུ་ཡོད་པ། ཐ་སྙད་ཀྱི་གནས་ཚུལ་ལ་ཡོད་པ། ད་དེ་འདྲ་བྱེད་དུས་དཔེར་ན་ལུས་མི་རྟག་པའི་གི་རང་བཞིན་རེད་ཟེར་དུས་མི་ཚོ་གི་མི་རྟག་པའི་གི་སྣང་གི་མེད་ན་ཡང་། གནས་ཚུལ་ལ་བརྟག་དཔྱད་བྱས་ན་རིགས་པའི་སྒོ་ནས་བརྟག་དཔྱད་བྱས་ན་མི་རྟག་པ་རེད་དེ་ཡོད་རེད། ང་ཚོ་ཧ་གོ་གི་ཡོད་རེད། རིགས་པའི་སྒོ་ནས་རེད་བ། ལུས་སྡུག་བསྔལ་བ་ཡིན་པ་ཅིག་སྣང་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཀྱིས་ཡང་ལུས་བདེ་བའི་གི་རང་བཞིན་ཡིན་པ་བསམ་གྱི་ཡོད་རེད་དེ། སྣང་ཚུལ་ལ་དེ་འདྲ་ཡོད་ཆོག་གི་རེད་བ། བསམ་བློ་བཏང་ཚུལ་ང་ཚོ་མཐོང་ཚུལ་ལ། མཐོང་ཚུལ་ལ་དེ་འདྲ་ཡོད་རེད་དེ། ཡོད་ཐ་སྙད་ཀྱི་གནས་ཚུལ་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་བརྟག་དཔྱད་བྱས་ན། འོ་དེ་ག་ནང་བཞིན་གྱི་ལུས་གཙང་བ་འཛིན་པ་ཡིན་ན། གནས་ཚུལ་ལ་མི་གཙང་བའི་གི་རང་བཞིན་ཡིན་པ། འོ་ཁོ་ཅིག་ཆགས་པའི་འདྲ་བོ་ཅིག་གི་ཉོན་མོངས་པའི་གི་བསྒྲིབས་ནས། བློ་གི་ཕྱིན་ཅི་ལོག་ཏུ་འཛིན་ནས་ཡུལ་དེ་མ་འདྲ་བ་ཅིག་འཛིན་འགྲོ་གི་རེད་མ་གཏོགས་ཐ་སྙད་ཀྱི་གནས་ཚུལ་ལ་དེ་དང་དེ་མ་ཡིན་པ། འོ་འདི་འདྲས་ཅིག་ལ་ད་ག་རེ་ཟེར་གི་ཡོད་རེད་ཟེར་ན། ཡང་དག་ཀུན་རྫོབ་ཟེར་གོ་མདོར་ན། འདི་འདྲས་ཅིག་ལ་ཡང་དག་ཀུན་རྫོབ་ཟེར་དུས་ཐ་སྙད་ཀྱི་གནས་ཚུལ་དང་མཐུན་པ་ཅིག་བཤད་ཀྱི་ཡོད་རེད་ཟེར་ཏེ། རྟག་སོགས་ཕྱིན་ཅི་ལོག་བཞི་དེ་ཐ་སྙད་ཀྱི་གནས་ཚུལ་དང་མི་མཐུན་པ། རྟག་སོགས་ཕྱིན་ཅི་ལོག་བཞི་འཛིན་པ་དེ། མི་རྟག་ལ་སོགས་པའི་བཞི་འཛིན་པ་དེ་ཐ་སྙད་ཀྱི་གནས་ཚུལ་དང་མཐུན་པས། ད་འདི་ཐ་སྙད་ཀྱི་གནས་ཚུལ་མཐུན་མི་མཐུན་ག་འདྲ་ག་འདྲ་ཡོང་དགོས་ཟེར་ན། དེ་ལ་ང་ཚོ་ཚད་མ་ནས་བཤད་དགོས་ཡག་དེ་རྒྱབ་རྟེན་ཡོད་དགོས་ཀྱི་རེད། ལུས་མི་རྟག་པའི་གི་རང་བཞིན་ཡིན་པ་དེ་ད་རིགས་པས་གི་སྒྲུབ་ཐུབ་དགོས་ཀྱི་རེད། དེ་རིགས་པས་གི་རྒྱབ་རྟེན་ཡོད་དགོས་ཀྱི། ཚད་མའི་རྒྱབ་རྟེན་ཡོད་དགོས། ལུས་མི་རྟག་པ་མ་ཡིན་ཟེར་ན། ད་དེ་ཡང་སྒྲུབ་དགོས་ཀྱི་རེད་བ། ལུས་མི་རྟག་པ་མ་ཡིན་པ་སྐད་ཅིག་མ་མ་ཡིན་པའི་གི་ཚད་མའི་གི་སྒྲུབ་བྱེད་ཡོད་དགོས། དེ་སྒྲུབ་བྱེད་རྙེད་དགོས། ལུས་གཅིག་གི་མི་རྟག་པ་མ་ཡིན། ལུས་སྐད་ཅིག་མ་མ་ཡིན་ཟེར། གཅིག་གི་ལུས་སྐད་ཅིག་མ་ཡིན་ཟེར་ནས་རྩོད་པ་རྩོད་ན། ལུས་སྐད་ཅིག་མ་མ་ཡིན་པ་སྒྲུབ་ཐུབ་ཀྱི་མ་རེད། འདུ་བྱེད་ཐམས་ཅད་མི་རྟག་པའི་གི་རང་བཞིན་རེད། འདུ་བྱེད་ཐམས་ཅད་རྒྱུ་རྐྱེན་གྱིས་བྱས་པ་རེད། སྐྱེས་པ་ཙམ་གྱི་སྒོ་ནས་སྐད་ཅིག་རང་བཞིན་སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་གི་རེད། འོ། དེ་འདྲ་བྱེད་དུས་དེ་ཚོ་དེ་གང་ལྟར། རྩོད་པ་རྩོད་པའི་སྐབས་སུ་དེ་ནི་རྩོད་པ་རྩོད། དེ་ཡིན་གཅིག་མིན་གཉིས་གཅིག་ཤེས་པ་ལྟར་དུ་ཡིན་དགོས་མ་རེད། སོ་སོ་གི་ངོས་ནས་ག་འདྲ་རེད་བརྟག་དཔྱད་གཏོང་དེ་ནི་རྩོད་པ་རྩོད་ནས་ངེས་ཤེས་སྐྱེ་ཐུབ་པ་བྱེད་དགོས་ཀྱི་རེད། གཅིག་གིས་ཤེས་སོང་ཟེར་དེ་ག་རང་མ་བཞག་རེད་བ། མ་བཞག་ནས་ཤེས་པ་དེ་རེད་འདུག་མི་འདུག་བརྟག་དཔྱད་བྱེད། སོ་སོ་བརྟག་དཔྱད་བྱེད། དེ་ནས་འགྲིག་འདུག་མི་འདུག་འོ་དེ་འདྲའི་སྒོ་ནས་དེ་ནས་སྒྲོ་འདོགས་གཅོད། འོ་དེ་འདྲ་ཤེས་ན་ཡག་པོ་འདུག་དེ་བྱས། ད་དེ་རིང་ང་ཚོ་རབ་བྱེད་གསུམ་པ་རེད་ད། ད་རབ་བྱེད་གསུམ་པ་ད་ལྟ་བཤད་ཡིན་པ་གཙོ་བོ། རབ་བྱུང་ཕོ་མོ་གི་རྟེན་ཅན་དེ་འདྲས་ལ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་སྒྲུབ་མ་ཐུབ་ནས། དེ་ནི་ཁྱིམ་ཐབ་ལ་ཞེན་ནས། ཞེན་པའི་ཞེན་པ་ལྟ་བུ། ཡང་ན་དེ་ནི་ཁྱིམ་པ་ཕོ་མོ་ཡིན་ན་ཡང་། དེ་ནི། ཆགས་པ། ཁྱིམ་གྱི། དེ་ནི་སྐྱོན་ཉེས་དམིགས་ལ་ཤེས་དགོས་པ། དེའི་ཤེས་ནས་དེ་ནི་ཁྱིམ་སྤངས་ནས་རབ་ཏུ་བྱུང་བ་རབ་བྱུང་བསྒྲུབས་ནས། དེ་ནི་ཆོས་ཡང་དག་པར་སྒྲུབ་ཐུབ་པ་ལྟ་བུ། དེ་འདྲའི་གི་ཆེད་དུ་དེ་ནི་ད་འདི་ལུས་མི་གཙང་བའི་གི་རང་བཞིན་ཟེར་གྱི་དེ་བཤད་དགོས་རེད། མི་གཙང་བ་ལ་གཙང་བ་འཛིན་པའི་གི་གཉེན་པོ་ལ་ལུས་མི་གཙང་བ་ཡིན་པ་བསྟན། ད་འདི་ལ་ག་རེ་རེད་ཟེར་ན། ཁྱོད་ལ་ཡན་ལག་ཀུན་འཛིན་མོ། ཁ་ཚོན་དེ་ནི་ཡིན་པ་ཡོད་སོང་། གང་དེ་བསྙེན་བཀུར་ཐུན་མོང་ན་ཟེར། དེ་ཉིད་ཁྱོད་ལ་ངོ་མཚར་ལྟར། ཇི་ལྟར་ཡང་ནི་འགྱུར་བ་མེད། ཞེས་བྱ་བ་དེ་ད། རབ་ཏུ་བྱུང་བ་སྒྲུབ་འདོད་ཡོད་མཁན་གྱི་མི་གཅིག་གིས་རང་གི་ཁྱིམ་ཐབ་བུད་མེད་མཛེས་མ་ཡིད་དུ་འོང་བ་ཅིག་མཐོང་ནས། ཨ་ནི་དེ་དང་ལྷན་ཅིག་ཏུ་ཅིག་ཆུང་མ་ལེན་རྒྱུ་ལ་དགའ་བ་བྱས། རབ་བྱུང་རབ་ཏུ་བྱུང་བ་སྒྲུབ་རྒྱུ་ལ་མི་དགའ་བ་བྱས། དེ་འདྲ་བྱེད་དུས། དེ་འདྲའི་གི་ཆགས་པའི་དབང་གིས་རབ་ཏུ་བྱུང་བ་སྒྲུབ་ཐུབ་ས་མ་རེད་འདྲ་བོ་དེ་འདྲའི་བསམ་པ་ཡིན་ན་ཟེར་གྱི་རེད། དེ་ནས་དེ་ལ་ག་རེ་རེད་ཟེར་ན། ཁྱོད་ལ་ཡན་ལག་ཀུན་འཛིན་མོ། དཔེར་ན། ཆགས་ཡུལ་ཕོ་མོ་གང་ཡིན་ན། དེ་ནས་ལོ་གཞོན་པ། དེ་ནས་ན་ཚོད་གཟུགས་བཟང་བ། མཛེས་པ་ཡིད་དུ་འོང་བ་ཡན་ལག་ཐམས་ཅད་མཛེས་མོ་གང་དང་ལྡན་པ་གང་ཡིན་པ་དེ་ཟེར། གང་དེར་སྔ་རྒོལ་ཐུན་མོང་ན། ད་དེ་གང་གཅིག་ཕྱོགས་གཅིག་གིས་བདག་གིར་འཛིན་ནས་འཆིང་ཐབས་མ་བྱས་པའི་སྔོན་རོལ་ད། ཁོ་འདི་གི་འཆིང་ཐབས་འདི་ཡིན་ཟེར་ཡོད་མ་རེད་བ། ད་བུ་མོ་གཞོན་ནུ་མ་ཅིག་ཡོད་ན་དེ་ལ་འཆིང་ཐབས་འདི་ཡིན་ཟེར་ནས་དམིགས་བསལ་གང་ཡོད་མ་རེད། མི་སུ་གི་ཡིན་ན་ཡང་ཁོ་ཅིག་འཆིང་ཐབས་བྱེད་དུ་རུང་བ་ཅིག་བདག་གིར་བྱེད་དུ་རུང་བ་ཅིག་རེད། དེ་འདྲ་བྱེད་དུས། གང་དེ་སྔར་ཀུན་གྱི་ཐུན་མོང་བ་ཡིན་ན་ཟེར། དེ་ཉིད་ཁྱོད་ལ་ངོ་མཚར་ལྟར། དེ་ཡིས་བསྙེམས་པ་ཡིན་ན་སྔར་གྱི་ཐུན་མོང་བ་ཡིན་པ་དེ། ཁྱེད་ཀྱི་ངོ་མཚར་ལྟར་དུ་བྱས་ནས། དེ་ཉིད་ཁྱོད་ལ་ངོ་མཚར་ལྟར་ཇི་ལྟར་ཡང་ནི་འགྱུར་བ་མེད། དེ་ག་ཟེར་གི་རེད། ད་དཔེར་ན་གཅིག་པ་རེད་ཟེར། འཆིང་ཐབས་མ་བྱས་པའི་གི་དེ་ནས། བུ་མོ་གཞོན་ནུ་མ། མི་ཚང་མ་སུ་ཡིན་ན་བདག་གི་བྱེད་ཆོག་པ། དེ་ཡང་ཐམས་ཅད་ཀྱི་ཐུན་མོང་ཡིན་པ་དང་། དེ་ནས་འཆིང་ཐབས་བྱས་ཟིན་པ་ཅིག་ཡང་མི་ཚང་མ་ལ་ཅིག་འབྲེལ་བ་བྱེད་བསྡད་མཁན་གྱི་དེ་འདྲ་ཅིག་ཡོད་པ་ཡིན་ན། ད་དེ་ཁོ་ངན་པ་བརྩི་གི་རེད་བ། འཆིང་ཐབས་བྱས་ཟིན་པ་དེ་མི་ཚང་མ་ལ་འབྲེལ་བ་བྱེད་པ་ཡིན་ན་མི་དེ་ངན་པ། ད་འཇིག་རྟེན་གྱི་ཁོ་ཡུལ་ཆོས་ཟེར་དགོས་པ་ལྟ་སྟངས་ག་འདྲ་ཡོད་རེད་ཟེར་ན། དེ་ལྟ་སྟངས་ངན་པ་ཡོད་རེད། དེ་ཡིན་དུས་དོན་དག་བློ་ཡི་གི་རྣམ་རྟོག་གི་ད་སོ་སོ་ལུང་པའི་གི་ཡུལ་སྲོལ་གོམས་གཤིས་ཟེར་དགོས་པ་དེ་འདྲའི་གི་དབང་གིས་འཛིན་བཞག་པ་ཅིག་རེད་མ་གཏོགས་གཅིག་པ་རེད། དེ་ཉིད་ཁྱོད་ལ་ངོ་མཚར་ལྟར། དེ་ཡང་ཇི་ལྟར་ཡང་ན་འགྱུར་བ་ཡིན། དེ་ཡིན་དུས་འཆིང་ཐབས་བྱས་ཟིན་པ་ཅིག་གིས་དེ་ནས་ཚང་མ་ལ་བདག་གིར་འཛིན་ནས་འབྲེལ་བ་བཟོ་བསྡད་མཁན་དེ་དང་། མ་བྱས་པ་དེ་གཉིས་གཅིག་པ་རེད། ཚང་མ་གི་ཐུན་མོང་བ་ཡིན་པ། དེ་ཡིན་དུས་ད་འཇིག་རྟེན་པ་རྣམས་ཀྱིས་འཆིང་ཐབས་བྱས་ཟིན་པ་དེ་ལ་ཚང་མ་གི་འབྲེལ་བ་ཡོད་མཁན་དེ་ལ་དེ་ནི་ཡག་པོ་བརྩི་གི་ཡོད་མ་རེད། འོ་དེ་ལྟར་དུ་ཁྱོད་རང་གིས་དེ་ལ་དེ་ནི་ངོ་མཚར་ལྟར་ཟེར་ནས་དཔེ་ཡག་པོ་བརྩི་ནས། ཇི་ལྟར་ཡང་ན་འགྱུར་བ་ཡིན་ཏེ་འགྱུར་བ་མ་ཡིན་ཞེས་བྱ་བ་ལེགས་པ་ཅིག་གང་ཡང་མ་རེད་གསུངས། འདིའི་སྒྲུང་དེ་བེ་ས་རྒྱལ་པོའི་གི་དབང་པོ་ཇི་སྙེད་པ་ཞེས་ཟེར་གྱི་འདུག་བེ་ས་རྒྱལ་པོ་ཟེར་གྱི་རྒྱལ་པོ་དེ་གི་དབང་པོ་ཅན་ཟེར་ནས་བུད་མེད་ཅིག་གི་འཆིང་ཐབས་མང་པོ་ཡོད་བསྡད་མཁན་ཅིག་འོ་དེ་འདྲའི་བརྗོད་ཡིན་པ་རེད། དེས་ཁོ་རང་གི་བསྙེམས་ནས་ད་བུད་མེད་ཀྱི་ཅིག་ག་ཟེར་གི་རེད། གཟུགས་མཛེས་མོ་ཡིད་དུ་འོང་བ་ཡིན་དུས་དེ་ཁོ་རང་དེ་ལ་བལྟས་ནས་དེ་ནས་བསྙེམས་དུས་ཁོ་དཔེ་ཡག་པོ་ཞེ་པོ་ཅིག་བསྙེམས་སོང་ཙང་། མི་རྣམས་ཀྱིས་བལྟས་པ་ཡིན་ན་ཁོ་མི་མང་པོ་གིས་འབྲེལ་བ་བཟོ་ས་གི་ཐུན་མོང་བ་ཡིན་དུས་ཡག་པོ་བརྩི་གི་ཡོད་མ་རེད་ཟེར། འཇིག་རྟེན་པ་རྣམས་ཀྱིས། འོ་དཔེར་ན་དེ་བཞིན་དུ་རེད་ཟེར། ཡོན་ཏན་ལྡན་པ་སྡུག་པ་དང་། འདོད་པ་ལ་ནི་འདོད་མཐོང་ནས། རྣམ་པ་གཉིས་མེད་སྔ་མའམ། ཅིག་ཤོས་ལས་ནི་གང་ཞིག་ལྡན་ཟེར། ད་ཡང་འགའ་ཞིག་གིས་བསམ་ན་འདི་གཟུགས་ཡིད་དུ་འོང་བ་ཙམ་གྱིས་དེ་ནི་ཆགས་ཡོད་ལ་ཆགས་གི་མེད། སུ་ཡིན་ན་ཡང་། ཡོན་ཏན་དང་ལྡན་པ་དེ་བུད་མེད་ཡིན་ན་ཡང་ཁོ་ཁ་ཤས་ཡོན་ཏན། བུད་མེད་ཀྱི་ཡོན་ཏན་མང་པོ་ཡོད་དེ་འདྲས་ཀྱི་ལྡན་པ། རང་བཞིན་གྱི་གཤིས་ཀ་བཟང་པོ་འོ་དེ་འདྲས་ཡོད་པ་ལ་བརྟེན་ནས་དེ་ལ་ཆགས་པ་ཞིག་གི་ཡོད་འདྲ་བོ་དེ་འདྲས་སོང་ན། ད་དེ་ཡང་རྣམ་རྟོག་གི་དབང་གིས་ཡོན་ཏན་ལྡན་མི་ལྡན་ཟེར་གྱི་དེ་ཕ་གི་ཡུལ་གྱི་ངོས་ནས་མེད་པ་བློ་ཡི་གི་རྣམ་རྟོག་གི་སྒྲོ་བཏགས་པ་ཅིག་རེད། ཡོན་ཏན་ལྡན་པ་ལ་ཆགས་པ་སྐྱེ་ཡ་དང་ཡོན་ཏན་མི་ལྡན་པ་ལ་ཆགས་པ་མི་སྐྱེ་ཡ་ཅིག་ཡོད་མ་རེད་ཟེར་གི་རེད། སོ་སོ་གི་བློ་ཡི་གི་རྣམ་རྟོག་གིས་ཅིག་བཟོ་འགྲོ་གི་རེད་མ་གཏོགས། དེ་ཡིན་དུས་ཡོན་ཏན་ལྡན་ལ་སྡུག་པ་དང་། འདོད་པ་ལ་ནི་འདོད་མཐོང་ནས་ཞེས། ད་དེ་ཟེར་གི་རེད། ཡོན་ཏན་ལྡན་པ་ལ་སྡུག་པ་ཡིད་དུ་འོང་བ་མཐོང་། འདོད་པ་ཟེར་ན་ཡོན་ཏན་མི་ལྡན་པ་ལ་སྡུག་པ་ཡིད་དུ་མི་འོང་བ་མཐོང་། འདོད་མཐོང་ནས་ཟེར། འོ་དེ་འདྲའི་གི་རྣམ་པར་གནས་མེད། རྣམ་པར་གནས་མེད་ཟེར་དུས། ཡོན་ཏན་ལྡན་པ་ལ་མཐའ་གཅིག་ཏུ་གང་ཟག་གཅིག་ལ། དཔེར་ན་ཆགས་ཡུལ་ལྟ་བུ་གཅིག་ལ། དེ་ལ་ཡོན་ཏན་ལྡན་པ་རེད་ཟེར་ནས། ཡོན་ཏན་གྱི་ཡོད་མེད་ཀྱི་སྒོ་ནས་རྣམ་པར་གནས་པ་མིན་ཞེས་ཆགས་ཡུལ་བྱེད་པ། ག་རེ་ཟེར་ན་སྔ་མའམ་ཅིག་ཤོས་ལས་ནི་གང་ཞིག་ལྡན་ཟེར་དུས། དཔེར་ན་ཡོན་ཏན་ལྡན་པ་དེ་ལ། སྔ་མའི་ད་ཚེ་སྟོད་ལྟ་བུ་ཅིག་ལ་ཡོན་ཏན་ལྡན་པ་རེད་ཟེར་ནས་དེ་ལ་ཅིག་སོ་སོ་གི་རྐྱེན་གྱི་དབང་གིས་སྡུག་པ་ཡིད་དུ་འོང་བ་མཐོང་གི་ཡོད་རེད། ཡིན་ན་ཡང་ནམ་ཞིག་གི་ཚེ་ན་དེ་འགྱུར་ནས་རེད་བ། སོ་སོ་ལ་མ་དགའ་བ་ཆགས་སོང་ན་ཡང་དེ་མི་མཛེས་པ། ངན་པ། ཡོན་ཏན་མེད་པ། འོ་དེ་འདྲའི་མཐོང་གི་ཡོད་རེད། མི་གཅིག་ཡིན་ན་ཡང་རེད་བ། མི་གཅིག་ཡིན་ན་ཡང་ཚེ་སྟོད་དང་ཚེ་སྨད་ཀྱི་འགྱུར་འགྲོ་གི་ཡོད། ཡང་ན་མི་གཅིག་ཡིན་ན་ཡང་གང་ཟག་གཉིས་ལ་མཐོང་སྣང་མ་འདྲ་བ་གཉིས་ཡོང་གི་ཡོད། དཔེར་ན་ཕ་གི་གཅིག་བུད་མེད་ཡོན་ཏན་ལྡན་པ་ཅིག་ཡོད་ན་ཡང་། གཅིག་གིས་ཡིད་དུ་འོང་བ་ཅིག་སྡུག་པ་ཡིད་དུ་འོང་བ་མཐོང་གི་ཡོད་ན། གཅིག་གིས་མ་དགའ་བ་མཁན་ཅིག་ཡིན་ན་དེ་ལ་ཡིད་དུ་མི་འོང་བ་ཅིག་ངན་པ་ཅིག་མཐོང་གི་ཡོད་རེད། དེ་ལ་སྡུག་པ་ཡིད་དུ་མི་འོང་བ་མ་ཟད་མི་སྡུག་པ་ཤིན་ཏུ་ངན་པ་ཅིག་འོ་དེ་འདྲ་བྱེད་དུས་ ད་འདི་ལ་ཅིག་ཤོས་ལས་ནི་གང་ཞིག་ཡིན་ཞེས་བྱ་བ་དེ། ད་ཡིན་ནའི་བདེན་པ་དེ། སྡུག་པ་ཡིད་དུ་འོང་བ་མཐོང་མཁན་དེ་གི་རེད་ཟེར་དགོས་ཀྱི་རེད། མ་སྡུག་པ་མཐོང་མཁན་དེ་གི་རེད་ཟེར་དགོས་ཀྱི་རེད། དེ་སོ་སོ་བློ་སོ་སོའི་གི་མཐོང་ཚུལ་གྱི་སྒོ་ནས་ཕ་གི་མ་འདྲ་བ་གཉིས་མཐོང་བ་ཡིན་དུས་དེ་འདི་བཤད་མ་ཐུབ་པ་ཅིག་འོ་དེ་འདྲ་རེད་ཟེར། གནས་སྐབས་གནས་སྐབས་ཀྱི་དེ་ནས་འགྲོ་བ་ཅིག་རེད་ཟེར། དཔེར་ན། ད་སོ་སོ་ཅིག་རྐྱང་གཅིག་འདྲ་པོ་དོགས་དགོས་པ་ཡིན་ན་གསང་སྤྱོད་ནང་འགྲོ་ཡ་ལ་འཚེར་བ་ཡོད་མ་རེད་བ། གསང་སྤྱོད་ནང་འགྲོ་ནས་མཐོང་ཁོ་བཤང་གཅི་དོར་དགོས་ཀྱི་ཡིན་ན་ཡང་ཁ་ལག་ཟ་བའི་དུས་ཚོད་འདྲ་པོ་ཡིན་ན་བཤང་གཅི་ནང་འགྲོ་སྙིང་བྲོ་གི་མ་རེད། ལྟ་འདོད་ཡོད་མ་རེད། འོ་དེ་དང་གཅིག་པ་རེད། སོ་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 གི་གནས་སྐབས་གནས་སྐབས་ཀྱི་བེད་སྤྱོད་གཏོང་ཡ་གི་ཆེད་དུ་ཨ་ནི་མཐོང་སྣང་མ་འདྲ་ཅིག་རེད་མ་གཏོགས་བོད་ཀྱི་ཡུལ་གྱི་ངོས་ནས་ཡོད་དེ་སྡུག་པ་དང་མ་མཐོང་བ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་འཇིག་རྟེན་པ་རྣམས་ཀྱིས་དེ་འདྲའི་མཐོང་ཐུབ་ཀྱི་ཡོད་མ་རེད། ཡོན་ཏན་ཡོད་ན་ཡང་ཁ་ཤས་ཀྱིས་ཡོན་ཏན་ཡོད་པ་མཐོང་གི་ཡོད་མ་རེད། ཁ་ཤས་ཡོན་ཏན་མེད་ན་ཡང་ཡོན་ཏན་ཡོད་པ་ཞིག་མཐོང་གི་ཡོད་རེད། འོ་དེ་འདྲ་བྱེད་དུས་ཡོན་ཏན་ཡོད་མེད་ཟེར་གྱི་དེ་ཡང་དེ་ནི་འཇིག་རྟེན་པ་རྣམས་ཀྱི་བློ་ཡི་མཐོང་ཚུལ་མ་འདྲ་བ། སོ་སོའི་རྣམ་རྟོག་གི་ཅིག་ཕ་གིའི་བཟོ་སྟངས་མ་འདྲ་བ། འོ་དེ་འདྲའི་གི་དབང་གིས་ཡོང་གི་ཡོད་རེད་ཟེར། གནས་སྐབས་གནས་སྐབས་ལ། བླུན་པོ་འདོད་ཆགས་ཡོན་ཏན་དང་། ལྡན་པ་འབའ་ཞིག་ལམ་མི་བྱེད། རྒྱུ་མེད་པ་ལས་འཇུག་ལྡོག་པས། ལྡོག་པ་རྒྱུ་ལས་ག་ལ་ཞིག་ཞེས། ད་མི་བླུན་པོ་ཟེར་གྱི་དེ་སྤྱིར་བཏང་ཁོ་འཇིག་རྟེན་པ་ཅིག་ཆོས་དང་འཇིག་རྟེན་གང་ཡང་གི་སློབ་སྦྱོང་བྱེད་མ་མྱོང་མཁན། ཨ་ནི་དེ་འདྲའི་གི་མི་ད་སྔ་མ་ཡིན་ན་མང་ཆེ་བ་དེ་འདྲ་རེད་བ། དེ་འདྲ་བྱེད་དུས་ད་ལོ་ཆུང་ཆུང་ཡིན་ན་ཡང་སློབ་སྦྱོང་གང་ཡང་མེད་མཁན། དེ་སློབ་སྦྱོང་ཡོད་ད་ཁ་ཤས་ཡོད་ན་ཡང་མི་གཤིས་ཀ་གི་སྐོར་མི་བླུན་པོ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་བོ་གི་བླུན་པོ་རྣམས་ཀྱིས་དེ་ནས་འདོད་ཆགས་བཤད་ཡ་དེ་ཡོན་ཏན་དང་ལྡན་པ་འབའ་ཞིག་ལ་བཤད་གི་མ་རེད། ཡོན་ཏན་ལྡན་པ་ཕ་གི་ཡོད་དུས་ཡོན་ཏན་ཅན་ཅིག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཁོ་ལ་འདོད་ཆགས་བཤད་གི་ཡོད་མ་རེད། འདོད་ཆགས་བཤད་ས་གི་ཡོད་དེ། འདོད་ཆགས་ག་རེ་བཤད་གི་རེད་ཟེར་ན། རྒྱུ་མེད་པ་ལས་འཇུག་རྣམས་ཀྱིས། རྒྱུ་མེད་པ་ཟེར་དུས་ཡུལ་གྱི་ཡོན་ཏན་ཡོད་མེད་ཀྱི་རྒྱུ་ལྟོས་མ་དགོས་པ། སོ་སོའི་ངོས་ནས་དེ་ནས་ཅིག་ཐོག་མ་མེད་པའི་དུས་ནས་ཉོན་མོངས་པ་གོམས་པའི་དབང་གིས་དེའི་བག་ཆགས་ཀྱིས་སད་ཡོང་དུས་ཨ་ནི་ཕ་གི་དེ་ལ་ཆགས་པ་བཤད་ཡོང་གི་ཡོད། རྒྱུ་མེད་པ་ལས་འཇུག་པ་རྣམས་ཀྱིས། ལྡོག་པ་རྒྱུ་ལས་ག་ལ་ཞིག་ཞེས་བྱ་བ་དེ་དེ་རེད། ལྡོག་པ་རྒྱུ་ལས་ག་ལ་ཞིག་ཟེར་གྱི་དུས། རྒྱུ་ཕ་གི་གི་ཡོད་དེ་ཡོན་ཏན་ཡོད་མེད་འགྱུར་ལྡོག་འགྲོ་བའི་རྒྱུ་མཚན་གྱི་སྒོ་ནས་འདོད་ཆགས་བཤད་པ་ཡིན་པ་ག་ལ་ཞིག་འཛིན་པ་ཡིད་དུ་འོང་བ་མཐོང་བ་ཡིན་པ་ག་ལ་ཞིག་ག་རེ་རེད་ཟེར་ན་སོ་སོའི་གི་རྣམ་རྟོག་དང་ཉོན་མོངས་པའི་དབང་གིས་ཕ་གི་ཡུལ་ཕར་ཆགས་འགྲོ་གི་རེད་མ་གཏོགས་ཡུལ་དེ་གི་ཡོན་ཏན་ཡོད་མེད་ཀྱི་སྒོ་ནས་ང་རང་གི་ཚུར་རྣམ་པ་བསྟན་ཡོང་བ་ཅིག་རྒྱུ་བྱས་ནས་ཡུལ་དེ་ཡོན་ཏན་ཡོད་པ་ལ་བརྟེན་ནས་ང་ལ་འདོད་ཆགས་ཀྱི་རྒྱུ་བྱས། ཡོན་ཏན་མེད་མཁན་དེ་གི་འདོད་ཆགས་མི་བྱེད་པའི་གི་རྒྱུ་བྱས་པ་དེ་འདྲ་ཅིག་མ་རེད། ཕ་གི་ག་རེ་རེད་ཟེར་ན། ཨ་ནི། དེ་རེད། ཁོ་ཡོན་ཏན་མེད་ན་ཡང་རྒྱུ་བྱེད་ཀྱི་རེད་ལ། ཡོད་ན་ཡང་རྒྱུ་བྱེད་ཀྱི་རེད། གལ་སྲིད་དེ་ཕ་གི་ཡུལ་གྱི་ངོས་ནས་ཁོ་ཡོན་ཏན་ཡོད་མེད་སྒོ་ནས་འདོད་ཆགས་སྐྱེ་མི་བྱེད་ཀྱི་རྒྱུ་ཡིན་ན། དེ་ནི་ཆགས་བྲལ་དགྲ་བཅོམ་པ་རྣམས་ལ་ཡང་སྐྱེ་དགོས་ཡོད་རེད། ཕ་གི་ཡུལ་ངོས་ནས་ཡོད་ཡོད་པ་ཅིག་ཡིན་དུས་སྐྱེ་དགོས་ཀྱི་རེད་དེ། ཡུལ་ཅན་གྱི་ཉོན་མོངས་པ་སྤངས་ཟིན་པའི་གི་འཕགས་པ་དགྲ་བཅོམ་པ་ལྟ་བུ་ཡིན་ན། ཡུལ་གྱི་ངོས་ནས་ཆགས་པ་སྐྱེ་ཡག་གི་ག་འདྲ་མི་དགོས་ག་འདྲ་ཅིག་ཡོད་ན་ཡང་དེ་ལ་ཆགས་པ་སྐྱེ་གི་མ་རེད། ཁོ་ཆགས་པ་སྐྱེ་གི་མ་རེད། འོ་དེ་དེ་ནང་བཞིན་རེད། ལྡོག་པ་རྒྱུ་ལས་ག་ལ་ཞིག་ད་འདི་གྲངས་ཟིན་མ་ནིང་ངུ་བ་བཞིན་ནོ་ཟེར་འདུག་གྲངས་ཟིན་མ་ནིང་ཟེར་གྱི་དེ། སྔ་མ་ཡིན་ན་ད་ཁོ་མི་གི་ནང་ནས་ལྟོས་ཟེར་གྱི་དབང་པོ་མ་ཚང་བ། དེ་འདྲ་ཡིན་དུས་མི་གི་གྲས་ལ་བཞག་མེད་ཡིན་པ་འདྲ། ཁོ་དཀའ་ཐུབ་བྱས་ནས་སྒོམ་བྱས་ནས་ཤིང་ནགས་དེ་འདྲ་གི་ནང་ལ་བཞག་དགོས་ཟེར། ཤིང་ནགས་དེ་འདྲ་ནང་བཞག་དེ་ནི་ཁོ་རང་ངུས་པ་རེད། ད་ག་རེ་ངུས་ཡིན་ཟེར་དུས། གཞན་ཁོ་རྒྱུ་མཚན་ཡོད་མ་རེད། ཁོ་རང་ལ་ཤིང་ནགས་ནང་བསྡད་དུས་ཁོ་ནི་ཡོན་ཏན་ཆགས་པ་བྱེད་ས་གི་ཡོད་ཟེར་གང་ཡང་ཡོད་མ་རེད་པ། ཡོན་ཏན་ཡོད་མེད་གང་ཡང་ཡོད་མ་རེད། ཡིན་ན་ཡང་ཁོ་རང་ཆགས་པ་བྱས་ནས་དེ་ཁོ་ངུ་གི་ཡོད་རེད། འོ་ད་དེ། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཡུལ་ངོས་ནས་ད་ཕ་གི་ཡུལ་ངོས་ནས་གཅིག་ཡོད་མི་ཡོད་ཀྱི་རྒྱུ་མཚན་མ་ཡིན་པར་སོ་སོ་གི་ཉོན་མོངས་པའི་གི་བག་ཆགས་ཀྱི་དབང་གིས་གོམས་ཡོང་དུས། གོམས་པ་ཤུགས་ཆེན་པོ་ཡོད་དུས་དེའི་དབང་གིས་ཡུལ་ཕར་ཆགས་འགྲོ་གི་ཡོད་པ་འོ་དེ་ཤེས་ཀྱི་ཡོད་རེད། ཁོ་ཤིང་ནགས་དཀྱིལ་བསྡད་བསྡད་མཁན་ཅིག་ཡིན་ན་ཡང་། ཁོ་རང་ཆགས་ས་ཡོད་མེད་ན་ཡང་ཁོ། དེ་ནས་ཁོ་ལ་ཉོན་མོངས་པ་དྲག་པོ་སྐྱེ་གི་ཡོད་རེད། འདོད་ཆགས་ཞེ་སྡང་ཁོ་སྐྱེ་གི་ཡོད་རེད། འོ་དེའི་རྒྱུ་མཚན་དཔེར་ན་དེ་འདྲས་རེད་ཟེར། ཇི་སྲིད་གཞན་ཤེད་མ་ཞོན་ན། དེ་སྲིད་དེ་ནི་ཁྱོ་ལ་སྡུག་ནད་ངན་དང་མཚུངས་བུད་མེད་ནི། རྟག་ཏུ་སྐྱེས་ནས་བསྲུང་བར་བྱ་ཞེས་བྱ་བ་སྟེ། ད་འདི་འདྲས་མ་རེད་བསམ་ནས་ཡང་མི་ཁ་ཤས་དེ་འདྲས་ཡོང་དགོས་རེད་བ། སྔ་མོ་དུས་ཚོད་ཡིན་ན། རྒྱ་གར་གྱི་ལུགས་སྲོལ་གྱི་ག་རེ་ཡོད་ཟེར་ན། ཁྱོ་ག་དེ་ཤི་སོང་ན་དེའི་སྐྱེ་དམན་དེ་ཡང་མཉམ་དུ་ལ་མེ་ནང་ལ་བསྲེག་དགོས་ཡག་གི་དེ་འདྲའི་གི་ལོ་རྒྱུས་ཡོད་ཟེར་གྱི་འདུག་འོ་དེ་འདྲ་བྱེད་དུས་བུད་མེད་ཟེར་གྱི་དེ་ཤིན་ཏུ་བརྟན་པོ་རེད། དེ་ནས་ཁྱོ་ག་ཤི་སོང་ན་ཁྱོ་ག་གི་མཉམ་དུ་ལ་ད་ཤི་འགྲོ་ཡ་རེད་མ་གཏོགས་ཁྱོ་ག་གཞན་དང་ཁྱིམ་ཐབ་གཞན་དང་འབྲེལ་བ་མི་བྱེད་པ། འོ་དེ་འདྲ་ཡིན་དུས་དེའི་དབང་གིས་ཨ་ནི་ད་ཅིག་ཁྱིམ་ཐབ་ལ་ཆགས་ནས་རབ་ཏུ་བྱུང་བ་བྱེད་ཐུབ་ས་མ་རེད་འདྲ་བོ་དེ་འདྲའི་བསམ་པ་ཡིན་ན་ཟེར་གི་རེད། ཇི་སྲིད་གཞན་ཤེས་མ་གྱུར་པ། དེ་སྲིད་དེ་ནི་ཁྱོ་ལ་སྡུག་ཟེར་ནས། བུད་མེད་ཟེར་གྱི་དེ་སྤྱིར་བཏང་བུད་མེད་ཡིན་ན་རེད། བུ་ཡིན་ན་རེད། སུ་ཡིན་ན་ཡང་སོ་སོ་གི་ཁྱིམ་ཐབ་དེ་གི་ཁྱིམ་ཐབ་དེ་མ་ཡིན་པའི་གི་གཞན་དག་ཅིག་ལ་འབྲེལ་བ་མ་བྱུང་གི་བར་དུ་སོ་སོའི་ཁྱིམ་ཐབ་དེ་ལ་སྡུག་ཅིག་ཡིད་དུ་འོང་བ་བྱས་ནས་བརྟན་པོ་གནས་ཀྱི་རེད་ཟེར་གི་རེད། དགའ་པོ་བྱེད་ཀྱི་རེད་ཟེར། ཇི་སྲིད་གཞན་ཤེས་མ་གྱུར་པ། དེ་སྲིད་དེ་ནི་ཁྱོ་ལ་སྡུག་ཟེར། སོ་སོའི་ཁྱོ་ག་དེ་ལ་སྡུག་པ་ཡིད་དུ་འོང་བ་བྱེད་ཀྱི་རེད་ཟེར། ཡིན་ན་ཡང་གཞན་དག་ཅིག་དང་འཕྲད་སོང་ན། དེ་ནས་སོ་སོའི་གི་ད་མང་པོ་ཡོང་གི་ཡོད་རེད། ཁྱོ་ག་ཡིན་ན་བུད་མེད་གཞན་དག་ལ་འཕྲད་འགྲོ་བ། བུད་མེད་ཡིན་ན་ཁྱོ་ག་གཞན་དག་ལ་འཕྲད་འགྲོ་བ། དེ་འདྲའི་རེད་སོང་བ་ཡིན་ན། ནད་ངན་དང་མཚུངས་པའི་བུད་མེད་ནི། རྟག་ཏུ་སྐྱེས་ནས་སོང་བ་ཅན། དུས་རྟག་ཏུ་དེ་ནས་རང་གི་ཁྱོ་ག་ཡིན་ན་ཡང་གཞན་དག་དང་འབྲེལ་བ་བཟོ་འགྲོ་ཡོང་བསམ་ནས་དུས་རྟག་ཏུ་སྲུང་དགོས་པ་ལྟ་བུ། མ་སྲུང་ན་དེ་ནས་གཞན་དག་གི་མཉམ་དུ་འགྲོ་བ་ལྟ་བུ། འོ་དེ་འདྲ་ཡོང་གི་ཡོད་རེད་ཟེར། རྟག་ཏུ་སྐྱེས་ནས་སོང་བ་ཅན། ད་འདི་ཡང་སྔ་མའི་གི་བྲམ་ཟེ་གི་བུ་མོ་ཞིག་རེད་ཟེར། ད་བྲམ་ཟེ་ཟེར་གྱི་དེ་སྤྱིར་བཏང་རིགས་གཞན་དག་ལ་ཁོ་འབྲེལ་བ་མ་བྱེད་མཁན། སོ་སོ་གི་རིགས་རང་རེད་མ་གཏོགས་བྱེད་མི་ཆོག་པ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་ན་ཡང་ད་འདི་གཞན་དག་གིས་དེ་ནས་འབྲེལ་བ་མ་བྱུང་བའི་སྔོན་དུ་བྲམ་ཟེ་བུ་མོ་དེ་ག་རེ་ཟེར་གྱི་ཡོད་ཟེར་ན། ད་འདི་མི་གཞན་དག་གིས་ང་ལ་དེ་ནས་དེ་འདྲའི་འབྲེལ་བ་བྱེད་ཀྱི་འདུག་ང་ལ་དོན་དུ་གཉེར་གྱི་འདུག་དེ་ཡིན་དུས། དེ་ནས་ཁྱོད་རང་གི་ཁོང་རང་གི་ཁྱོ་ག་དེ་ཟེར་ནས་སྲུང་དགོས་ས་རེད་ཟེར། འོ་དེ་འདྲའི་ལབ་པ་རེད་ཟེར། ད་དེ་གཞན་དག་དང་འབྲེལ་བ་མ་བྱུང་སྔོན་ལ། དེ་ནས་མོ་མི་གཞན་དག་ཅིག་དང་འབྲེལ་བ་བྱུང་། དེ་འདྲ་བྱུང་ཚར་བའི་རྗེས་སུ་དེ་ནས་ཁྱོ་ག་དེ་གིས་སྲུང་བ་ཡིན་ན་ཡང་ཧ་མ་གོ་ཚར་མི་གཞན་དག་དང་འབྲེལ་བ་བྱེད་འགྲོ་གི་ཡོད་ཟེར། འོ་དེ་དང་གཅིག་པ་རེད། ད་མི་ཡི་ཟེར་གྱི་དེ་གང་ལྟར་ཅིག་རྣམ་པ་ཀུན་ཏུ་འཇིག་རྟེན་པའི་གི་ཁྱོ་ཤུག་ཟེར་གྱི་དེ་མཐའ་གཅིག་ཏུ་ངེས་པ་མེད་པ། བརྟན་པོ་མེད་པ། དེ་ཡིན་དུས་དེ་འདྲའི་གི་རྒྱུ་མཚན་གྱི་སྒོ་ནས་བརྟན་པོ་རེད་ཟེར། ད་བརྟན་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ལ་ཆགས་ནས་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་བྱེད་ཐུབ་ས་མ་རེད་འདྲ་བ་དེ་འདྲའི་བསམ་ན། དེ་ཡང་བསམ་བློ་བཏང་སྟངས་དེ་ནོར་འཁྲུལ་ཞིག་རེད་ཟེར། གནས་ཚུལ་མ་ཤེས་པ་ཞིག་ནས་མ་གཏོགས་པའི་གི་ཁོ་བརྟན་པོ་ཡོད་མ་རེད་ཟེར་གྱི། འོ་དེ་འདྲ་ཞིག་རེད་དོན་དག་དར་མ་རང་གིས་བགྱིས་པ་གང་། དེ་ནི་རྒན་པོ་མི་འདོད་ན། ཇི་ལྟར་བོས་ན་ཁྲོ་བ་ནི། དེ་ལ་ཤིན་ཏུ་གདུང་མི་འགྱུར། ད་འདི་ཟེར་གི་རེད། དར་མ་རང་གིས་བགྱིས་པ་གང་། དེ་ནི་རྒན་པོ་མི་འདོད་ན་ཟེར་དུས། དར་མ་དེ་ལོ་ཆུང་ཆུང་གི་དུས་ཚོད་ལ། ད་ལོ་ཆུང་ཆུང་གི་དུས་ཚོད་ལས་ཀ་ལས་ཡ་བྱོས་ར་བ། ལོ་ཆུང་ཆུང་གི་དུས་ཚོད་ལས་ཀ་བྱས་ནས་ཅིག་འདོད་ཆགས་དང་ཞེ་སྡང་གི་དབང་གིས་ལོ་ཆུང་ཆུང་ཡིན་ཟེར་གྱི་དེ་གས་ཡང་ལས་ཀ་ལས་སྟངས་དེ་ཁོ་གོམས་གཤིས་མེད་པ་ཡིན་དུས། དེ་ནས་ཏོག་ཙམ་མ་མཐུན་པ། ད་ལོ་ཆུང་ཆུང་གི་དུས་ཚོད་ལས་ཀ་ལས་ཡ་དེ་སོ་སོ་ལོ་ཆེན་པོ་རེད་ཚར་བ། ལོ་ཆེན་པོ་རེད་ཚར་བསམ་བློ་བཏང་པ་ཡིན་ན། ལོ་ཆུང་ཆུང་དུས་ཚོད་ལས་ཀ་ཁ་ཤས་ང་རང་གི་དཔེ་གད་མོ་ཤོར་ཡ་འདྲ། ད་ང་དེ་དུས་ཕྲུ་གུ་ཡིན་དུས་ངས་ལས་ཀ་དེ་འདྲ་ཅིག་ལས་པ་ཡིན་ཟེར་ནས་སོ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 ་ངོ་ཚ་ཡ་དགོས་པ་དེ་འདྲ་ཡོང་གི་ཡོད་རེད་ཟེར། ད་མི་སོ་སོ་མི་གཅིག་ཡིན་ན་ཡང་ལོ་ཆུང་ངུའི་དུས་ཚོད་ལས་ཀ་ལས་ཡ་དེ་སོ་སོ་ལོ་རྒན་པོ་རེད་ཡོང་དུས་དེ་ནི་རྒན་མོ་མི་འདོད་ན་ཟེར། ལོ་རྒན་པོ་ཆགས་ཡོང་དུས་ལོ་ཆུང་ཆུང་གི་ལས་ཀ་ལས་སྟངས་དེ་རེད་མི་འདུག་ནོར་འཁྲུལ་རེད་འདུག་བསམ་བསམ་གི་དེ་འདྲའི་གི་བསམ་བློ་ཡོང་གི་རེད་ཟེར། དེ་ཡིན་དུས་ཇི་ལྟར་བོས་ན་ཁྲོ་བ་ནི། དེ་ལ་ཤིན་ཏུ་གདུང་མི་འགྱུར། དེ་ནི་དཔེ་ཡང་ཚུལ་ཇི་ལྟར་ན་ཁྲོ་བ་ཟེར་དུས་འཕགས་པའི་གང་ཟག་དགྲ་བཅོམ་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཟིགས་པ་ཡིན་ན། དེ་ནི་སོ་སོ་སྐྱེ་བོ་གི་ལས་ཀ་དེ་ལ་ཤིན་ཏུ་གདུང་བར་འགྱུར་བ་དེ། ཤིན་ཏུ་དེ་ནས་ཅིག་སྙིང་རྗེ་དགོས་པ། དེ་ནི་ལས་ཀ་དེ་ལ་ནོར་འཁྲུལ་གྱི་རང་བཞིན་ཡིན་པ། ལས་ཀ་དེ་གད་མོ་ཤོར་དགོས་ཡ་ལྟ་བུ་ཅི་བྱེད་ན་མི་འགྱུར་ཏེ་འགྱུར་བ་ཞིག་ཡིན་ཞེས་དེ་ལ་ཤིན་ཏུ་གདུང་མི་འགྱུར་ཟེར། འོ་དེ་འདྲ་ཞིག་དཔེར་ན་ད་འདི་ཡང་ག་རེ་རེད་ཟེར་ན། ལོ་ཆུང་ཆུང་གི་དུས་ཚོད་ལ་དེ་ནས་འཇིག་རྟེན་གྱི་ད་བསྟན་བཅོས་ཁ་ཤས། རྒྱ་བོད་ཀྱི་བསྟན་བཅོས་ཁ་ཤས་ནང་ག་འདྲ་ཡོད་ཟེར་ན། ལོ་ཆུང་བའི་གི་དུས་ཚོད་ལ་དེ་ནས་འཇིག་རྟེན་པའི་གི་ལས་ཀ་ལས། ཁྱིམ་ཐབ་བྱེད། བདེ་བ་ལ་ལོངས་སྤྱོད། འོ་དེ་འདྲ་བྱེད་དགོས་ཀྱི་རེད། དེ་ནས་ལོ་ཆེན་པོ་རེད་སོང་ན་དེ་ནས་ཆོས་སྒྲུབ་དགོས་ཀྱི་རེད་ཟེར་གྱི་འདྲ་བོ། ད་བསྟན་བཅོས་ཁ་ཤས་ནང་ལ་དེ་འདྲ་ཡོད་ཡིན་པ་འདྲ། དེ་འདྲ་ཡོད་པ་ཡིན་ན་ཡང་ བསྟན་བཅོས་དེ་ཚོ་ཐ་སྙད་གནས་ཚུལ་དང་མཐུན་པ་ཅིག་མ་རེད་ཟེར། ད་ཅིག་རྒྱལ་པོ་ཁ་ཤས་སོ་སོ་གི་སྲིད་སྲུང་བའི་གི་ཆེད་དང་། དེ་ག་ནང་བཞིན་གྱི་ཆོས་ཀྱི་གནས་ཚུལ་མ་ཤེས་པ། དེ་འདྲའི་གི་དབང་གིས་བཟོ་བཞག་པ་ཅིག་རེད་མ་གཏོགས་པའི་གི་ལོ་ཆུང་ངུའི་གི་དུས་ཚོད་ལ་དེ་ནི་ཅིག་ལས་ཀ་ལས་ཡ་དེ་ཡང་དག་པ་ཡིན་པ། འོ་ཁྱིམ་ཐབ་བྱས་ན་ཡང་དག་པ་ཡིན་པ་དེ་འདྲའི་གི་ཐ་སྙད་ཀྱི་གནས་ཚུལ་དང་མཐུན་པ་ཅིག་མ་རེད་ཟེར། འོ་དེ་བཤད་དགོས་རེད། དེ་ཡང་ག་རེ་འདི་དཔེ་དེ། མནའ་མའི་གྱོས་པོ་གི་སྐེ་ལ་བཏགས་པ་ཅིག་འདུག་ཟེར་གྱི་འདུག་ད་མི་ཚང་གཅིག་ལ་མནའ་མ་ཅིག་ཡོད་རེད་ཟེར། མནའ་མ་ལོ་ཆུང་ཆུང་ཞིག་དེ་ནས་མནའ་མའི་གི་ཉི་མ་གཅིག་ལ་དུས་སྟོན་འཁེལ་ནས། དུས་སྟོན་ཟེར་དུས་ད་མི་གི་ལྟད་མོ་མང་པོ་ཅིག་ཁྲོམ་ཆེན་པོ་ལྟད་མོ་བལྟ་ཡ་དེ་འདྲ་གི་མཛད་སྒོ་ཆེན་པོ་ཞིག་ཡིན་པ་འདྲ། ད་མཛད་སྒོ་ཡོད་དུས་མནའ་མ་གི་སྤྱིར་བཏང་ནང་ལས་ཀ་ལས་དགོས་རོ། ནང་ལས་ཀ་ལས་ཚར་བ་དང་མཉམ་དུ་དེ་ནས་ལྟད་མོ་ལྟ་ས་འགྲོ་ཆོག་གི་ཡོད་རེད་བ། དེ་ཡིན་དུས་མོ་ལོ་ཆུང་ཆུང་ཡིན་དུས་ད་ལས་ཀ་མགྱོགས་པོ་མགྱོགས་པོ་མགྱོགས་པོ་ལས་པ་རེད་ཟེར། མགྱོགས་པོ་མགྱོགས་པོ་ལས་ཁོ་འགྲོ་སྙིང་བྲོ་གི་རེད་ཤག་ལོ། མགྱོགས་པོ་མགྱོགས་པོ་བསྡད་དུས། ད་ཅིག་གི་བེའུ་ཡོད་ཡིན་པ་རེད། བེའུ་དེ་ཕར་བཏགས་དགོས་ཀྱི་ཡོད་རེད། བཏགས་དུ་མ་གཏོགས་བ་ནི་འགྲིག་གི་མེད་ཟེར། ཕར་བཏགས་སོང་ལམ་སང་ཁོ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཅིག་ལས་ཀ་དེ་བཏགས་རེད། ཁོ་ཚོ་རྒད་པོ་དེ་ལོ་རྒད་པོ་ཅིག་རྒད་པོ་དེ་ནི་དེ་རེད། རྒད་པོ་དེ་ཀ་འདྲ་བོ་ཡིན་ནོ་ཞེས་རྒད་པོ་སྐེ་ལ་ཕར་བེའུ་བཏགས་ཤག་རེད་ཟེར་སྐེ། དེ་ནས་ཁོ་ག་རེ་བྱེད་རེད་ཟེར། རྒད་པོ་སྐེ་ལ་དེ་ནས་མོ་ངོ་ཚ་རེད། ངོ་ཚ་རེད་ཟེར། འོ་དཔེར་ན་ད་ལོ་ཆུང་བའི་དུས་ཚོད་ཀྱི་ལས་ཀ་ལས་སྟངས་དེ་འདྲ་རེད་ཟེར། ད་ལོ་ཆུང་བའི་དུས་ཚོད་སོ་སོ་རྩེད་མོ་རྩེ་ཡ་དང་ལྟད་མོ་ལྟ་ཡ་ལ་དཔེ་དགའ་བོ་ཡོད་རེད་བ། དེ་འདྲ་བྱེད་དུས། བེའུ་དེ་ཡང་དེ་ནས་མི་རྒད་པོ་གི་སྐེ་ལ་ཕར་བཏགས་བཞག་པ་དང་། ད་འདི་ཚོ་ལ་དཔེར་ན་ལོ་ཆེན་པོ་ཟེར་རེད་བ་ན། ང་གི་ལོ་ཆུང་དེ་འདྲ་བྱས་ཡིན་ཟེར། དེ་ནས་སོ་སོ་གད་མོ་ཤོར་ཡ་འདྲ་བོ་ཅིག་དང་། སོ་སོ་ཅིག་ངོ་ཚ་ཡ་འདྲ་བོ་ཡོང་གི་རེད་བ། འོ་དཔེར་ན་དེ་འདྲ་རེད་ཟེར། ད་ལོ་ཆུང་བའི་གི་དུས་ཚོད་ཀྱི་ལས་ཀ་དེ། བསམ་བློ་བཏང་སྟངས་དེ་ཡང་ཏོག་ཙམ་ཡང་ཅིག་མ་འདྲ་བ་ཞིག་ཡོད་རེད། ལོ་ཆེན་པོ་གི་བསམ་བློ་བཏང་སྟངས་དེ་མ་འདྲ་བ་ཞིག་མ་ཆགས་པ་ལ་བདེ་མེད་ཅིང་། དེ་ཡང་བསླུ་མེད་ལམ་མེད་ན། གང་ཡིན་རྟག་ཏུ་ཁྱུ་ཆོག་པ། དེ་ཡི་བདེ་བ་ཅི་འདྲ་ཞིག་ད། ད་ཡུལ་ལ་ཁྱིམ་ཐབ་བྱས་ནས་བདེ་བ་ཟེར་གྱི་དེ་ཆགས་པ་བྱས་ནས། མ་ཆགས་པ་ལ་བདེ་བ་ཞེས་བྱ་བ་ཞིག་ཡོད་པ་མ་ཡིན་ལ། ཡོད་པ་མིན་གྱི། ད་དེ་ཡང་བསླུ་མེད་ལ་ཟེར་ནས་ཆགས་པ་བྱས་ནས་རེད་བ། ཡུལ་ལ་ཆགས་པའི་གི་སྒོ་ནས་ཨ་ནི་གཞན་ནི་ཕ་གི་གི་ཅིག་ཆུང་མ་ཡིན་ན་རེད། སུ་ཡིན་ན་བུ་ཡིན་ན་བུ་མོ་ཡིན་ན་དེ་ལ་ངུ་དགའ་དཔེ་ལས་འཁྲབ་རེད་བ། ཚུར་དགའ་གི་མེད་ན་ཡང་ཕར་སོ་སོ་གི་དཔེ་དེའི་རྗེས་ལ་རྒྱུགས་ནས་ད་རྒྱུ་སྤྲད་ཡ་ལ་སོགས་པ་ཅིག་ཐབས་ཤེས་སྣ་ཚོགས་ཤིག་བྱེད་ཡ་ཡོད་རེད་བ། འོ་དེ་འདྲ་བོ་བྱེད་མཁན་དེ་མི་བླུན་པོ་གི་ལས་ཀ་དེ་རེད་ཟེར། དེ་ཡང་བླུན་པོ་མེད་པ་ལ་མེད་ན་ཟེར། ད་སོ་སོ་གི་ཕར་སྐྱིད་པོ་དགའ་ནས་ཕར་ཐབས་ཤེས་བཏང་ནས་དཀའ་ལས་བརྒྱབ་ནས་ག་རེ་ཡིན་ན་ཡང་ལུས་ལོངས་སྤྱོད་ཚང་མ་དེ་འདྲའི་སྤྲད་ནས་རྒྱུགས་བསྡད་མཁན་དེ་མི་བླུན་པོ་གི་ལས་ཀ་ཅིག་རེད། དེ་ཡང་བསླུ་མེད་ལ་མེད་ན། གང་ཡིན་རྟག་ཏུ་ཁྱུ་ཆོག་པ། དེ་ཡི་བདེ་བ་ཅི་འདྲ་ཞིག་དེ་ཡིན་དུས། དེ་འདྲ་བོ་གི། དེ་ནི་བདེ་བ་ཐོབ་པའི་གི་ཆེད་དུ་དེ་གཅིག་པོ་ལ་བསམ་བློ་འཁོར་ནས་ཁྱུ་ཆོག་ནས། ད་སོ་སོ་གི་ཆགས་ཡུལ་གང་ཡིན་པ་དེ་ལ་བསམ་བློ་འཁོར་ནས་དེའི་ཆེད་དུ་དེ་ནི་སོ་སོ་གི་དཀའ་ལས་བརྒྱབ་འབད་རྩོལ་བྱེད་བསྡད་པ། འོ་དེ་འདྲ་བོ་དཀའ་ལས་དུས་རྟག་ཏུ་དཀའ་ལས་བརྒྱབ་པ་དེ་ལ་དེ་ཡི་བདེ་བ་ཅི་འདྲ་ཞིག་ཡོད་དེ་ཡོད་པ་མ་ཡིན་ཞེས། དེ་ཡི་བདེ་བ་ཅི་འདྲ་ཞིག་ཞེས་བྱ་བ། འོ་དེ་གསུངས། ད་འདི་ཡང་བྱིས་པ་ལོ་ཆུང་ཆུང་ཅིག་གིས། རྒྱལ་པོ་བཙུན་མོ་ཅིག་དོན་དུ་གཉེར་ནས། དེ་ནས་རྒྱལ་པོ་བཙུན་མོ་དེ་ཐོབ་པའི་གི་ཆེད་དུ་རྒྱལ་པོ་བཙུན་མོ་གི་གཡོག་མོ་དེ་འདྲ་ལ་འབྲེལ་བ་བཟོ་བ་རེད་ཟེར། ད་འབྲེལ་བ་བཟོ་ནས་གཡོག་མོ་དེ་གིས་དེ་ནས་ཁྲལ་ཅིག་བྱས་ནས་བྱས་དུས་མོས་ཁོ་རང་གི་ད་ཐབས་ཤེས་བཏང་ནས་རྒྱུ་འདྲ་བོ་ག་རེ་ཡོད་པ་ཚང་མ་ད་གཡོག་མོ་དེ་གི་བརྒྱུད་ནས་རྒྱལ་པོ་བཙུན་མོ་ལ་ཡར་སྤྲད། འོ་དེ་འདྲ་བྱས་ནས་དཀའ་ལས་བརྒྱབ་ནས་ལོ་དང་ལོ་དཀའ་ལས་བརྒྱབ་དུས་ཉི་མ་གཅིག་ད་རྒྱལ་པོ་བཙུན་མོ་ཁོ་རང་གི་བསྡད་ས་ལ་ཡོང་རྒྱུའི་དུས་ཚོད་བཟོ། དེ་བཟོ་དུས་དེའི་ཉིན་མོ་དེ་ལ་ཁོ་རང་གི་དགེ་རྒན་དེ་གི་བ་ཡིན་ན་གཅིག་བརླག་ནས་འོ་དེ་རྩིས་ཀ་བཏང་བ་རེད། དེ་རྩིས་ཀ་འགྲོ་དེའི་འགྲོ་སའི་དེ་ལ་བཙུན་མོ་ནང་ལ་གཅིག་ཡོང་བ་རེད་དེ་ཁོ་ཡོད་མ་རེད། དེ་ནས་བཙུན་མོ་ཕར་རྒྱུགས་འགྲོ་ར། བཙུན་མོ་ག་རེ་ཟེར་ན་ཁོ་རྒྱལ་པོ་བཙུན་མོ་ཡིན་དུས་གསུང་མཁན་མང་པོ་ཡོད་ར། དེ་འདྲ་བྱས་དུས་ཁོ་དེ་མ་ཐུབ་པ་རེད། འོ་དཔེར་ན་དེ་ནང་བཞིན་གྱི་མི་ཟེར་གྱི་དེ་གི་ད་བླུན་པོ་ཟེར་གྱི་དེ་ག་རེ་བྱེད་ཀྱི་རེད་ཟེར་ན། དེ་འདྲའི་གི་ཆེད་དུ་ད་དཀའ་ལས་རྐྱང་རྐྱང་རྐྱང་དཀའ་ལས་རྐྱང་རྐྱང་རྐྱང་དེའི་ཆེད་དུ་དེ་ནས་རྒྱུག་མི་ཚེ་གཏམ་དེ་འདྲའི་བྱས་པ་ཡིན་ན་ཡང་། ད་བདེ་བ་ཐོབ་ཟེར་གྱི་དེ་དེ་ནས་ཆུང་ཆུང་ཅིག་ཐོབ་རྒྱུ་མེད་པ་ཅིག་ཅིག་བྱས་ན། འོ་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཡི་བདེ་བ་ཅི་འདྲ་ཞིག་དེ་ཡང་གང་ལྟར་ཅིག་མི་བླུན་པོའི་གི་བསམ་བློ་བཏང་སྟངས་ཅིག་རེད་མ་གཏོགས། མཛངས་པ་ཡིད་དུ་འོང་བ་བསམ་བློ་བཏང་ཤེས་མཁན་ཅིག་གི་སོ་སོ་གི་ད་ཅིག་མི་ཚེ་གི་ མདུན་ལམ་བསམ་བློ་བཏང་ཤེས་མཁན་རེད། དེ་འདྲ་ཅིག་གིས་དེ་འདྲ་བྱེད་ཀྱི་མ་རེད། ཆོས་ལ་གུས་ཞེས་བཏགས་པ་ནི། མོ་དང་ལྷན་ཅིག་འཕྲད་པ་མེད། འདི་ང་གཞན་གྱི་མ་ཡིན་ཞེས། ཡོངས་འཛིན་འདི་ཀོ་ཅི་ཞིག་ཡིན་ཞེས་བྱ་བ། ད་འདི་ཟེར་གི་རེད། ཆོས་ལ་གུས་ཞེས་བཏགས་པ་ནི། མོ་དང་ལྷན་ཅིག་འཕྲད་པ་མེད། ད་ཁྱིམ་ཐབ་ཅིག་བཞག་པ་ཡིན་ན་ཡང་ཆོས་ལ་གུས་པ་བཞིན་དུ་གུས་པར་བྱས་ནས། དེ་ནི་ཁྱིམ་ཐབ་མ་པ་དེ་དང་ལྷན་ཅིག་ཏུ་དུས་རྟག་པར་རེ་ཞིག་འཕྲད་པ་ཡོད་པར། ད་འཇིག་རྟེན་གྱི་ཁྱིམ་པ་ཡིན་ན་ཁོ་ག་རེ་ཡིན་ན་ལས་ཀ་ལས་ཚོང་ལས་པ་དང་། དེ་ནས་སོ་སོ་ཞིང་ལས་ག་རེ་ཡིན་ན་དེ་འདྲ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་བ། མ་གཏོགས་པའི་གི་རྟག་ཏུ་ལྷན་ཅིག་ཏུ་འཕྲད་པ་མེད། དེ་ཡིན་དུས་འདི་ང་གཞན་གྱི་མ་ཡིན་ཞེས། ད་དཔེར་ན་ཁྱིམ་ཐབ་ཡིན་ན་ཡང་ཁྱིམ་ཐབ་དེ་གི་འདིའི་ཆུང་མ་དེ་ང་གི་ཡིན། གཞན་དག་གི་མ་ཡིན་ཟེར། ཆུང་མ་ཡིན་ན་ཡང་འདིའི་ཁྱོ་དེ་ང་གི་ཡིན། གཞན་དག་གི་མ་ཡིན་ཟེར་ནས་བདག་ཏུ་འཛིན་གྱི་ཡོད་རེད་བ། འོ་དེའི་བདག་ཏུ་འཛིན་པ་དེ་ཅི་ཞིག་ཡིན་ཟེར། ཡོངས་འཛིན་འདི་ཀོ་ཅི་ཞིག་ཡོངས་སུ་འཛིན་པ་དེ་ཅི་ཞིག་ཡིན་ཏེ། སོ་སོ་སྐྱེ་བོ་གིས་བདག་ཏུ་འཛིན་པ་རེད་དེ། སོ་སོ་སྐྱེ་བོ་གིས་གང་ལྟར་ལོངས་སྤྱོད་ཀྱི་ཡོང་གི་ཡོད་མ་རེད། དེ་འདྲ་བྱེད་དུས་ཅི་ཞིག་ཡིན། དཔེར་ན་རྒྱལ་པོ་ཁ་ཤས་ཀྱིས་དེ་ནི་ཆུང་མ་མང་པོ་གནའ་སྔ་མོ་ཡིན་ན་ཆུང་མ་མང་པོ་བདག་ཏུ་འཛིན་ནས་ཆུང་མ་མང་པོ་བཞག་རེད་ཟེར་གྱི་འདུག་བ། ཡིན་ན་ཡང་ཆུང་མ་དེ་འདྲའི་མང་པོ་ལ་ལོངས་སྤྱོད་པ་ཡོང་གི་ཡོད་མ་རེད་དེ། ཁོ་རང་གི་ཡིན་ཟེར་ནས་བདག་པོ་བྱས་ནས་བདག་ཏུ་འཛིན་ནས་བཟུང་བསྡད་ཀྱི་ཡོད། འོ་ད་དེ་ཚོ་ག་རེ་རེད་ཟེར་ན། ཁོ་མི་གི་བསམ་བློ་གི་སོ་སོ་གི་བདག་འཛིན་དང་། དེ་ནས་ཉོན་མོངས་ཀྱི་དབང་གིས་དེ་ནས་ལོངས་སྤྱོད་དགོས་བསམ་དེ་འདྲའི་གི་བཞག་བསྡད་ཀྱི་རེད་མ་གཏོགས་པའི་གི་ཡུལ་གྱི་གནས་ཚུལ་དང་མཐུན་པའི་སོ་སོ་ལ་བདེ་སྐྱིད་ཡོང་ཡ་གཅིག་དང་། མི་གཞན་ལ་ཕན་ཐོགས་ཡ་གཅིག་དེ་འདྲ་ཅིག་མ་རེད། སོ་སོ་ལ་ཡང་དཀའ་ངལ་འཕྲད་ཡ་གཅིག་མི་གཞན་ལ་ཡང་སྡུག་བསྔལ་སྤྲད་ཡ་གཅིག་རེད་མ་གཏོགས་པའི་གི་ཁོ་ཐ་སྙད་ཀྱི་གནས་ཚུལ་དོན་དམ་གཅིག་བཤད་དགོས་ཀྱི་མ་རེད། ཐ་སྙད་ཀྱི་གནས་ཚུལ་གཅིག་གནས་ཚུལ་དབང་དུ་བྱས་པ་ཡིན་ན་ཡང་དེ་ཡང་དག་པ་དེ་འདྲ་ཅིག་མ་རེད་ཟེར། དཔེ་དེ་འདྲ་ཡོང་གི་རེད། འདིའི་དཔེ་དེ་ག་རེ་རེད་ཟེར་ན། བྲམ་ཟེ་མོ་གཅིག་གིས་དེ་ནས་ཁོ་ཕོ་ཁ་ན་ཚ་ཡོད་ཡིན་པ་རེད། ཕོ་ཁ་ན་ཚ་ཟེར་ཕོ་དྲོད་ཉམས་སོང་ནས་དེ་ནས་ཁ་ལག་ཟ་ཐུབ་ཀྱི་མ་རེད་བ། ཁ་ལག་ཟ་ཐུབ་ཀྱི་མ་རེད་དེ། ཁོ་རང་གི་ཆགས་པའི་དབང་གིས་ཁ་ལག་ག་རེ་ཡོད་ན་ཚང་མ་ལེན་བཞག་གི་ཟེར། འདི་ཡང་ང་གི་ཡིན། འདི་ཡང་ང་གི་ཡིན་ཟེར་ནས་ཁ་ལག་མང་པོ་ལེན། མི་ཞིག་སྤྲད་འོང་ན་དེ་ནི་ཁ་ལག་ལེན་ནས་ད་བདག་ཏུ་འཛིན་ནས། བདག་ཏུ་འཛིན་པ་དེ་རེད་མ་གཏོགས་ཟ་ཡ་དེ་ཉུང་ཉུང་ཞིག་མ་ཟ་ཐུབ་ཀྱི་ཡོད་མ་རེད། ད་བཞག་ཡ་དེ་ཁ་ཡག་ལ་དཔེ་མང་པོ་ཞིག་བཞག་བཞག་གི་རེད། དེ་ཁ་ལག་ཚང་མ་འཕྲོ་བརླག་འགྲོ་རེད། ཁ་ལག་མང་པོ་དེ་འདྲ་ལེན་ན་ཁོ་ག་རེ་རེད་ཟེར་ན། ཟ་ཐུབ་ཡ་ཙམ་ཅིག་རེད་མ་གཏོགས་པའི་ད་བདག་ཏུ་འཛིན་ནས་སོ་སོ་ཁ་ལག་ལ་ཆགས་པའི་དབང་གིས་མང་པོ་བདག་པོ་སྤྲད་ནས་ནི་རུལ་འགྲོ་ཞིག་རོ། དཔེ་དེ་ནང་བཞིན། འོ་དེ་ནང་བཞིན་རེད་ཟེར། མི་ཟེར་གྱི་བསམ་བློ་བཏང་སྟངས། ད་བསམ་བློ་བཏང་སྟངས་དེ་ཚོ་ག་རེ་རེད་ཟེར་ན། ཁོ་སོ་སོ་གོམས་གཤིས་ཀྱི་དབང་གིས། དེ་བདག་འཛིན་གྱི་དབང་གིས་འདི་འདྲའི་ལས་ཀ་ཞིག་ལས་ཡོང་གི་རེད་མ་གཏོགས་པའི་གི་ཐ་སྙད་གནས་ཚུལ་ལ་ཕན་ཐོགས་ཡ་ཅིག་དང་། རན་པ་ཅིག་དེ་ནས་འོ་དེ་འདྲ་ཡོང་གི་ཡོད་མ་རེད། ད་གང་ལྟར་ཅིག་བདེ་བ་ཐོབ་པའི་གི་རྒྱུ་འདྲ་བོ་ཅིག་བདེ་བ་ཐོབ་པའི་རྒྱུ་འདྲ་བོ་ཅིག་ཡོང་གི་ཡོད་མ་རེད། དེ་ཕན་མ་ཐོགས་ཡག་གི་ལས་ཀ་ཞིག་ཡོང་གི་རེད། འོ་དེ་ཟེར་ཡོངས་འཛིན་འདི་ཀོ་ཅི་ཞིག་ཡིན་ཞེས། གལ་ཏེ་འདོད་ཆགས་བདེ་ཡིན་ས་རེད་གསུངས་སོང་། དྲི་བ་བདེ་ཡིན་ན་ཟེར། བདེ་བ་ཡིན་ན་འདི་ཡིན་ན་ཟེར་འདུག་བདེ་ཡིན་ན། བདེ་བ་ཡིན་ན་ཟེར་ཡིན་ས་རེད། གལ་ཏེ་འདོད་ཆགས་བདེ་ཡིན་ན། བུད་མེད་དག་གི་དགོས་མེད་འགྱུར། བདེ་བ་དོ་བྱ་ཞེས་བྱ་བ། ཇི་ལྟར་ཡང་ནི་མ་མཐོང་ངོ་ཞེས། ད་འདོད་ཆགས་བདེ་བ་ཡིན་ན། དེ་ནས་བུད་མེད་དག་གི་ཟེར་སོགས་ཀྱི་ཁྱིམ་ཐབ་བཞག་ནས་བུད་མེད་དག་གི་དགོས་པ་མེད་པ་ཉིད་དུ་འགྱུར་ཟེར། ག་རེ་རེད་ཟེར་ན། དེ་སོགས་ལ་དེ་ལ་བལྟས་ན་དེ་ནི་ག་རེ་ཟེར། བདེ་བ་ཉམས། བདེ་བ་ཉམས་ནས་དེ་ནི་བདེ་བ་མེད་པ་རེད་འགྲོ་གི་རེད། བདེ་བ་དོ་བྱ་ཞེས་བྱ་བའི། ཇི་ལྟར་ཡང་ནི་མ་མཐོང་ངོ་། བདེ་བ་ཟེར་གྱི་དེ་སོ་སོ་གི་དང་དུ་བླང་བྱ། ང་ལ་དགོས་ཀྱི་ཅིག་རེད་མ་གཏོགས་ཕར་གཡུག་བཞག་ཡ་ཞིག་མ་རེད། དོ་བྱ་ཞེས་བྱ་བ་ཇི་ལྟར་ཡང་ནི་མ་མཐོང་ངོ་ཞེས་བྱ་བ། དེ་དཔེར་ན་ད་འདི་ལ་གྲོད་པ་ཚ་བ་ན་ཟས། གྲོད་པ་ཚ་བ་ན་ཟས་ཟོས་པ་ནང་བཞིན་རེད་ཟེར་འདུག་གྲོད་པ་ཚ་ཟེར་ན་བ་ར་བཏགས་གྲ་ཞབས་ཀྱུ་གྲོ་བ་ཚ་ཟེར་ན། གྲོད་པ་ཚ་ཟེར་ན་བརྡ་རྙིང་པ་རེད་ཟེར་འདུག་གྲོད་ཁོག་ལྟོགས་ན་ཟེར་གི། གྲོད་ཁོག་ལྟོགས་མཁན་གྱི་ཨ་ནི་ཁ་ལག་གཡུག་བཞག་པ་ནང་བཞིན་རེད། གྲོད་ཁོག་ལྟོགས་ན་ཁ་ལག་ཟ་དགོས་ཀྱི་རེད་བ། ཁ་ལག་ཟ་དགོས་ཀྱི་རེད་མ་གཏོགས་གྲོད་ཁོག་ལྟོགས་ན་ཁ་ལག་གཡུག་བཞག་པ་ཡིན་ན་ཨ་ནི་དེ་མི་ལྐུགས་པ་རེད་ཟེར་གི། ད་འདི་ག་འདྲ་བྱེད་དགོས་ཟེར་ན། མི་བླུན་པོ་ཅིག་གི་ནང་ལ་ཁོ་ཁ་ལག་མ་རག་གྲོད་ཁོག་ལྟོགས་ཡོད་ཟེར་ར། གྲོད་ཁོག་ལྟོགས་ནས་ནང་ལ་ཅིག་འཛུལ་འགྲོ་རེད། སྣོད་ཅིག་ནང་ཐལ་ལ་ཐལ་ལ་གང་བླུགས་བཞག་ཡོད་རེད་ཟེར། ཐལ་ལ་འོ་དེ་ཡིན་ཟེར་ར། ད་ཁོས་དེ་རྩམ་པ་འདྲ་བོ་ཅིག་ཡིན་ནོ་ཞེས་ཟ་བཞག་ཡོད་ཟེར་ར། ཁོས་ཟ་ནས་གྲོད་ཁོག་ག་རུ་རེད་ཟེར་རེད། ཁོས་དང་པོ་ཅིག་ཧ་མ་གོ་གྲོད་ཁོག་ལྟོགས་དུས་ར་ཟ་མགྱོགས་པོ་ཟ་ཟེར་རོ། ཟ་ཚར་གཅིག་ལྟར་ཐལ་ལ་རེད་དེ་ཟེར་ར། དེ་ནས་ཁོ་དཔེ་ཐལ་ལ་ཡིན་དུས་ད་མི་སྡུག་ཅག་རེད་ཟ་མ་ལོ་བ་རེད་སོང་ར། དེ་ནས་གཅིག་ལྟར་རེད་ཟས་ཕ་གི་འགྲམ་ལ་ཁ་ལག་བཞག་ཡོད་ཟེར་ཏེ་ཁ་ལག་གཡུག་ཁ་ལག་དེ་ཡང་མ་ཟ་ནས་དེ་ནས་རྒྱུགས་སོང་རེད་ཟེར། ད་སྐོམ་པོ་ཐལ་ལ་ཟ་ཡོད་དེ་ཟ་བྱས་པ་རེད། ཨོ་དཔེ་དེ་ག་ནང་བཞིན་གྱི་བདེ་བ་ཟེར་གྱི་དོན་དུ་གཉེར་བ་ཡིན་ན་སོ་སོ་བདེ་བ་དེ་མ་ཉམས་པ་བདེ་བ་དེ་བདག་པོ་སྤྲད་ཤེས་དགོས་ཀྱི་མ་གཏོགས་བདེ་བ་དེ་གཡུག་ནས་འདོད་ཆགས་ཀྱི་དབང་གིས་བདེ་བ་དེ་མེད་པ་བཟོ་བ་ཡིན་ན་དེ་མི་བླུན་པོ་རེད་ཟེར། ཇི་ལྟར་ཡང་ནི་མ་མཐོང་ངོ་། བུད་མེད་ལྷན་ཅིག་སྦྱོར་བ་ན། བདེ་བ་གཞན་ལས་སྐྱེ་འགྱུར་ན། དེ་ཕྱིར་མཛའ་མོ་ཉིད་ཡིན་ཞེས། བླུན་པོ་མིན་པ་སུ་ཞིག་འཛིན། ཞེས་བྱ་བ་དེ་ད་ཡང་བུད་མེད་དང་ལྷན་ཅིག་འཆིང་ཐབས་བྱས་ནས་ལྷན་ཅིག་ཏུ་སྦྱོར་བ་ཡིན་ན་ཡང་། བདེ་བ་གཞན་ལས་བདེ་བ་ཟེར་གྱི་དེ་སྐྱེ་ས་འདྲ་མི་འདྲ་རྐྱེན་འདྲ་མི་འདྲ་ལས་ཡོང་གི་ཡོད་རེད། ཁོ་ཟས་གོས་གནས་མལ་དེ་ག་ནང་བཞིན་འཕགས་པའི་གང་ཟག་ནང་བཞིན་ན་དེ་ནི་ཆོས་ཀྱི་ཆོས་ཉམས་སུ་ལེན་པའི་སྒོ་ནས་དེ་ནི་སེམས་ཀྱི་ཡིད་བདེ་དང་ལུས་བདེ་ཟེར་གྱི་དེ་སོགས་བདེ་བ་མཐར་ཐུག་པ་དེ་དེ་ལ་བརྟེན་ནས་རྙེད་ཐུབ་ཀྱི་ཡོད། དེ་ཡིན་དུས་བདེ་བ་ཟེར་གྱི་དེ་གཞན་ལས་སྐྱེ་བར་འགྱུར་ན་ཞེས་བུད་མེད་མ་ཡིན་པ་གཞན་དག་ལས་ཀྱང་བདེ་བ་སྐྱེ་བར་འགྱུར་ན། དེ་ཕྱིར་མཛའ་མོ་ཉིད་ཞེས། བདེ་བའི་གི་རྒྱུ། བདེ་བ་རྒྱུ་དེ་མཛའ་མོ་ཉིད་ཟེར་ན་སོ་སོ་གི་དགའ་ས་བུད་མེད་གཅིག་པོ་རེད། འོ་དེ་ཡིན་ཞེས་བྱ་བ་བླུན་པོ་མིན་པ་སུ་ཞིག་འཛིན། བླུན་པོ་མེད་པ་མ་ཡིན་པ་དེ་སུ་ཞིག་འཛིན་ཏེ་འཛིན་ཡོད་པ་ཞིག་མ་རེད་ཞེས། དཔེར་ན་དེ་ནི་འཕགས་པའི་གང་ཟག་ནང་བཞིན་རེད་ཟེར། ད་འཕགས་པའི་གང་ཟག་རྣམས་བདེ་བ་གཅིག་ལས་གཅིག་ཆེ་བ་ཡོད་རེད། དཔེར་ན། བྱང་ཆུབ་སེམས་དཔའ་རྣམས་ཡིན་ན། ཇི་ལྟར་བྱིན་གྱིས་ཅི་སྒྲ་ཐོས་བསམས་ལས། རྒྱལ་སྲིད་བདེ་འབྱུང་དེ་ལྟར་ཐུབ་རྣམས་ལ། ཞི་བར་གཤེགས་པའི་བདེ་བ་འབྱུང་མིན་ན། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར། བྱང་ཆུབ་སེམས་དཔའ་རྣམས་ཡིན་ན། དེ་ནས་སྤྲང་པོ་གཅིག་གིས་ཟས་སྤྲད་རོགས་བྱོས་ཟེར་ནས་མནའ་ཐོས་པ་ཙམ་གྱི་སྒོ་ནས་སེམས་དགའ་བདེ་བྱོས་རོགས། བདེ་བ་ཞིག་ཐོབ་ཡ་བྱོས་རོགས་སེམས་བདེ་བ། དེ་འདྲའི་གི་བདེ་བ་དེ། ཉན་ཐོས་ནང་བཞིན་བསམ་གཏན་ལ་མཉམ་པར་བཞག་མཁན་གྱི་ད་བསམ་གཏན་དང་པོའི་གཉིས་པ་ལ་བདེ་བ་ཧ་ལས་པ་འཇིག་རྟེན་ང་ཚོའི་དེ་འདོད་པའི་ཁམས་ཀྱི་བདེ་བ་ལས། སུ་གང་ལ་འདོད་པའི་གི་སེམས་ཀྱི་བདེ་བ་མེད་པ་བསམ་གཏན་དང་པོ་གཉིས་པ་གི་སྒོམ་བརྒྱབ་ནས་བདེ་བ་ཟེར་ཐོབ་རྒྱུ་རེད། དེ་ལས་ཀྱང་བྱང་ཆུབ་སེམས་དཔའི་གི་བདེ་བ་དེ་ཆེ་བ་ཡོང་གི་རེད། དེ་ལས་ཀྱང་སངས་རྒྱས་ཀྱི་བདེ་བ་དེ་ཆེ་བ་ཡོང་གི་རེད། འོ་དེ་བྱེད་དུས་ད་འདོད་པའི་ཁམས་ལ་ཡང་སྒོམ་བརྒྱབ་ནས་འདོད་སྒོམ་བརྒྱབ་ནས་འདོད་སེམས་རྩེ་གཅིག་པ་ཟེར་ནས་ཡང་སེམས་ཀྱི་བདེ་བ་དེ་འདྲ་ཐོབ་རྒྱུ་རེད། ད་ཁྱིམ་པ་དེ་ག་སེ་མི་ལ་སུ་གཅིག་ལ་མེད་པ་སུ་གཅིག་ལ་སེམས་ལ་བདེ་བ་མེད་པ་དེ་འདྲའི་གི་བདེ་བ་ཐོབ་རྒྱུ་རེད། དེ་ལས་ཀྱང་ད་བསམ་གཏན་གྱི་དངོས་གཞི་ཐོབ་མཁན་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲ་ལ་གོང་ནས་གོང་དུ་བདེ་བ་ཆེ་བ་ཆེ་བ་ཡོད་རེད། དེ་ལས་ཀྱང་ད་ལྟ་བྱང་ཆུབ་སེམས་དཔའ་རྣམས་ལ་བདེ་བ་ཡོད་རེད་ལ། དེ་ལས་ཀྱང་ཟག་མེད་ཀྱི་བདེ་བ་ཟེར་གྱི་དེ་ཡོད་རེད། དེ་བྱེད་དུས་མི་བླུན་པོ་ནང་བཞིན་བསམ་ན་བདེ་བ་ཟེར་གྱི་དེ་ད་སོ་སོ་གི་ཆགས་ཡུལ་ལས་བདེ་བ་སྐྱེ་རྒྱུ་དེ་རེད་མ་གཏོགས་དེ་མ་གཏོགས་བདེ་བ་སྐྱེ་བའི་གི་ཐབས་ཤེས་འདྲ་བོ་གང་ཡང་ཡོད་མ་རེད་བསམ། དེ་འདྲའི་བསམ་བསྡད་པ་ཡིན་ན་ད་བླུན་པོ་གཅིག་ཐོས་རྒྱ་མེད་མཁན་སློབ་སྦྱོང་མེད་མཁན་ཟེར་དགོས་རེད་བ། ད་བ་ཕྱུགས་ཀྱི་རྫི་བོ་འདྲ་བོ་ད་དེ་འདྲའི་གི་རིགས་གང་ཡང་མི་ཤེས་མཁན་གྱི་རིགས་ཀྱི་བསམ་བློ་བཏང་སྟངས་ཅིག་རེད་མ་གཏོགས་པའི་གི་བདེ་བ་སྐྱེ་བའི་གི་ཐབས་ཤེས་དེ་དེ་གཅིག་པོ་མ་རེད། དེ་ལས་ཀྱང་གོང་ནས་གོང་དུ་ཡོད་རེད་ཟེར་གྱི་དེ་རེད། ཁྱད་པར་དུ་འཕགས་པ་གཞན་ལས་ཀྱང་ཐབས་ཤེས་བདེ་བ་དོན་དུ་གཉེར་བའི་ཆེད་དུ་ཡིན་ན་ཨ་ནི་བདེ་བ་ཐོབ་པའི་གི་ཐབས་མ་འདྲ་བ་མ་འདྲ་བ་ཁྱད་པར་དུ་འཕགས་པ་ཡོད་རེད་ཟེར། མཛེས་པོ་འཕྲོགས་ཤིང་འདོད་ཆགས་ཀྱིས། འདོམས་པས་འདོད་པའི་སྐྱོན་མི་མཐོང་། ཆགས་བྲལ་རྣམས་ལ་མཛེས་པོ་དང་། ཆགས་བཅས་སྡུག་བསྔལ་ལྡན་པ་རྣམས་ཞེས་བྱ་བ་སྟེ། ད་མཛེ་ཕོ་ཟེར་ན་ཧ་གོ་གི་རེད། མཛེ་ཟེར་གྱི་ན་ཚ་སྡུག་ཅག་ཅིག་རེད། ཁྱོད་ཚོ་ཤེས་ཀྱི་ཡོད་ན་ག་ཤེས། མཛེ་ནད་ཟེར་ན་ད་ན་ཚ་གི་དབང་སྡུག་ཅག་ཅིག་པའི་མི་གི་གཟུགས་པོ་ཚང་མ་དེ་དེ་ནི་རྨ་རེད་ནས་ཚིགས་ཁ་ཚང་མ་དེ་ཕར་ལོག་འགྲོ་ཡ། ད་དེང་སང་ཡིན་ན་སྨན་ཡག་པོ་ཡོད། གནའ་སྔ་མོ་ཡིན་ན་བོད་ལ་དེ་ཚོ་སྨན་མེད་དེ་ཡག་གི་མཛེ་ཟེར་ན་ཚ་སྡུག་ད་མཛེ་ཕོ་ཟེར་གྱི་འཁྲུག་གི་ཟེར་མཛེ་ཟེར་གྱི་མཛེ་ནད་དེ་གི་གཟུགས་པོ་ལ་རྨ་རེད་འོང་ར། རྨ་རེད་ཆུ་སེར་རེད་འོང་དུས། དེ་ནས་དེ་ཏའོ་སི་འཁྲུག་ན་ཁོ་ཟ་ར་ལངས་གི་ཡོད་ས་རེད། རྨ་རྙིང་པ་ཟ་ར་ལངས་ཟ་ར་འཁྲུག་ན་ཨ་ནི་བདེ་བ་འདྲ་བོ་ཞིག་ཐོབ་གི་ཡོད་རེད། མཛེ་ཕོ་འཁྲུག་ཤིང་། ཨོ། དེའི་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད། དབེན་པར་འཁྲུག་ན་བདེ་བ་སྟེ། དེ་བས་དབེན་པ་མེད་ན་བདེ། དབེན་པ་ཟེར་ན་གཟུགས་པོ་རྨ་རྙིང་པ་དེ་འཁྲུག་ན་བདེ་བ་ཡོང་གི་ཡོད་རེད། བདེ་བ་ཐོབ་གི་རེད་དེ། དེ་ལས་ཀྱང་དབེན་པ་ན་ཚ་དེ་མེད་ན་བདེ་བ་ཆེ་གི་རེད། དབེན་པར་འཁྲུག་ན་བདེ་བ་སྟེ། དེ་བས་དབེན་པ་མེད་ན་བདེ། འོ་དེ་གསུངས་པ་ནང་བཞིན་གྱི་འཇིག་རྟེན་པའི་ཁྱིམ་ཐབ་འཛིན་ནས་ཨ་ནི་ཅིག་ཁྱིམ་པ་ཕོ་མོ་གི་ཁྱོ་ཤུག་གི་བདེ་བའི་བདེ་བ་ཟེར་གྱི་ཅིག་འདོད་ཆགས་ཀྱི་དབང་གིས་བདེ་བ་ཐོབ་ཀྱི་ཡོད་རེད་དེ། དེ་འདྲའི་གི་འདོད་ཆགས་ཀྱི་བདེ་བ་དེ་མེད་ན་བདེ་གི་རེད། གནས་སྐབས་ཀྱི་ཁོ་གནས་སྐབས་ཀྱི་བདེ་བ་ཅིག་ཡིན་དུས་དེའི་བདེ་བ་དེ་ལས་དེ་འདྲའི་གི་བདེ་བ་དེ་ འདོད་ཆགས་དེ་མེད་ན་དེ་ལས་ཀྱང་བདེ་བ་ཡོད། ད་ལྟ་གོང་དུ་བཤད་པ་ནང་བཞིན་ད་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒོམ་བརྒྱབ་ནས་འདོད་ཆགས་སྤངས་པའི་གི་བསམ་གཏན་གྱི་བདེ་བ་ཟག་མེད་ཀྱི་བདེ་བ་ཟེར་དུས་སུ་ད་འཇིག་རྟེན་པའི་འདོད་ཆགས་ཀྱི་བདེ་བ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་བདེ་བ་ཆེ་བ་ཡོང་གི་ཡོད། དེ་ཡིན་དུས་མཛེ་པོ་ཁྲོ་ཞིང་འདོད་ཆགས་ཀྱིས། ད་འདོམས་པས་འདོད་པའི་སྐྱོན་མི་མཐོང་། འདོམས་ཟེར་ན་ལོང་བ་ཟེར་མིང་བཏགས། ལོང་བ་ཟེར་གཅིག་པ་རེད། འདོམས་པ་ཟེར་ད་མིང་འདོམས་པ་ཟེར། འདོད་ཆགས་ཀྱིས་ཨ་ནི་གནས་ལུགས་རྟོགས་པ་ལ་མིག་འདོམས་པ་དེ། གནས་ལུགས་མཐོང་མཁན་གྱི་མིག་མེད་པ། མིག་ལོང་བ། གནས་ཚུལ་གང་ཡིན་པ་དེ་དཔེར་ན་མིག་མེད་ན་ཡུལ་གྱི་གནས་ཚུལ་གང་ཡིན་པ་ཧ་གོ་མ་རེད། དེ་ག་ནང་བཞིན་གྱི་འདོད་ཆགས་ཀྱིས་བསྒྲིབས་ནས་གནས་ལུགས་རྟོགས་པའི་གི་ཤེས་རབ་ཀྱི་མིག་འདོམས་པ་དེ་མིག་མེད་པ། འོ་དེ་འདྲའི་དེ་སོགས་ཀྱི་ག་རེ་རེད་ཟེར་ན་འདོད་པའི་སྐྱོན་མི་མཐོང་། འདོད་པའི་གི་འདོད་ཆགས་དེ་ཁོ་གཅིག་འདོད་ཆགས་ཀྱི་བདེ་བ་ཕྲན་བུ་གི་ཆེད་དུ་དེ་ནི་དེ་ལ་ཞེན་བསྡད་ཀྱི་དེ་འདྲ་མ་དེ་ལ་སྐྱོན་གང་ཡོད་པ་དེའི་རྗེས་སུ་ད་སྐྱོན་འདྲ་བོ་ག་རེ་ག་རེ་ཡོང་གི་ཡོད་པ་དེ་ཧ་གོ་གི་ཡོད་མ་རེད་ཟེར་དེ་རེད། དཔེར་ན་གཡན་པ་འཁྲུགས་པ་ཡིན་ན་བདེ་གི་རེད་དེ། འཁྲུགས་བསྡད་ན་ན་ཚ་དེ་སྡུག་རུ་སྡུག་འགྲོ་གི་རེད། རྨ་དེ་སྡུག་རུ་སྡུག་འགྲོ་གི་རེད། ལག་པས་གི་འཁྲུགས་བསྡད་པ་ཡིན་ན། འོ་དེ་ག་ནང་བཞིན་གྱི་གཅིག་གནས་སྐབས་ཀྱི་འདོད་ཆགས་ཀྱི་བདེ་བ་ལ་ཞེན་བསྡད་པ་ཡིན་ན་དེ་སྡུག་བསྔལ་ཆེར་ཆེར་རེད། དེའི་གི་རྒྱབ་ལྗོངས་ལ་སྡུག་བསྔལ་ཆེན་པོ་ཅིག་ཡོང་གི་ཡོད་པ་དེ་ཧ་མི་གོ་ནས་ཤེས་རབ་ཀྱི་མིག་གིས་ལྡོངས་པས་ན་འདོད་པའི་སྐྱོན་མི་མཐོང་། དེ་ཡིན་དུས་ཆགས་བྲལ་རྣམས་ལ་མཛེ་པོར་ད་ཆགས་ཆེན་སྡུག་བསྔལ་ཅན་ལྡན་པ་རྣམས་ཀྱིས། ཆགས་བྲལ་ད་དེ་དེ་འདྲ་བོ་གི་འདོད་ཆགས་དང་ལྡན་པའི་གང་ཟག་རྣམས་ཀྱི་ལས་ཀ་བྱེད་སྟངས་དེ་ཆགས་བྲལ་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མར་གཟིགས་པ་ཡིན་ན། ཆགས་བྲལ་རྣམས་ལ་དེ་མཛེ་པོར་ལྟ་ཟེར། ད་ད་ལྟ་མཛེ་པོ་གི་ལུས་ལ་རྨ་དེ་འཁྲུགས་པ་ནང་བཞིན་འོ་དེ་འདྲ་བོ་ཞིག་གཟིགས་ཀྱི་ཡོད་རེད་ཟེར། མཛེ་པོར་ལྟ། ཆགས་ཅན་སྡུག་བསྔལ་ལྡན་པ་རྣམས། ཆགས་ཅན་དེ་ཆགས་པ་དང་ལྡན་པའི་འདོད་ཆགས་ཅན་གྱི་གང་ཟག་རྣམས་སྡུག་བསྔལ་གྱི་རང་བཞིན་ཡིན་པ། འོ་སྡུག་བསྔལ་དང་ལྡན་པ་ཡིན་པ། དེ་ཁོ་བདེ་བ་ཆུང་ཆུང་ཅིག་ལ་ཞེན་ནས་ཨ་ནི་སོ་སོ་སོ་གི་སྡུག་བསྔལ་ཆེན་པོ་ཅིག་དང་དུ་བླངས་ནས་སྡུག་བསྔལ་ཆེན་པོ་ཅིག་བཟོ་བསྡད་ཀྱི་ཡོད་པ། འོ་དེ་འདྲས་ཅིག་གཟིགས་ཀྱི་རེད། བྱང་ཆུབ་སེམས་དཔའ་རྣམས་དགྲ་བཅོམ་པ་རྣམས་ཀྱིས་གཟིགས་པ་ཡིན་ན་ཆགས་ཅན་སྡུག་བསྔལ་ལྡན་པ་རྣམས་ཞེས་བྱ། འོ་དེ་ཡང་རྒྱལ་པོ་ཁ་ཤས་ཀྱིས་དེ་འདྲ་ཅིག་རེད་འདུག་དཔེར་ན་སྔ་མའི་གི་རྒྱལ་པོ་ཁ་ཤས་ཀྱིས་ཆུང་མ་མང་པོ་དོན་དུ་གཉེར་ནས་དེ་ནས་དེ་འདྲ་བྱས་ནས་བཞག་གི་ཡོད་རེད་ཟེར། འོ་དེ་ནས་ཡིན་ན་ཡང་ད་དེ་ག་ཟེར་གི་རེད། དགེ་སློང་དགྲ་བཅོམ་པ་ཅིག་ཕེབས་ནས་དེ་ནས་ཆུང་མ་འདི་ཚོ་དེ་འདྲའི་མང་པོ་བཞག་ནས་དེ་ནས་ག་རེ་བྱེད་དགོས་ཟེར། ཁོ་རང་དེ་ནས་ཅིག་ལོངས་མ་སྤྱོད་པ་ཡིན་ན་ཡང་བདག་ཏུ་འཛིན་ནས་དེ་འདྲ་བྱས་ནས་བཞག་བསྡད་ཀྱི་ཡོད་རེད་ཟེར། དེ་ནས་དེ་དགྲ་བཅོམ་པ་དེ་གིས་ཆོས་བཤད་ནས་ཁོ་རང་ཆོས་དོན་དེ་ཆོས་ཧ་གོ་ཆོས་ཀྱི་གནས་ལུགས་ཧ་གོ་ནས་དེ་ནས་ཕྱིས་སུ་དེ་འདྲ་གི་ལོག་གཡེམ་མི་བྱེད་པ་ཁོ་གནས་ལུགས་ཡང་དག་པ་མཐོང་བ་དེ་འདྲ་བྱུང་བ་རེད་གསུངས་འདུག་འོ་དེ་ལྟ་བུ་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་ཡི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ལ་སྐྱེས་པར་བྱེད། སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་བསྟན་པའི་བ་ཆུ་བླ་མའི་ཞབས་པད་ནི། ཐེག་པའི་སྙིང་པོ་ཟབ་པའི་ཡན་ལག་ཀྱང་། ཕན་པའི་སྦྱིན་བདག་མ་ཐོབ་ཤོག་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་མདོ་རྒྱུད་ཀུན་གྱི་རྒྱ་མཚོ།